ཐོག་མར་སྐྱབས་འགྲོ་སྒོམ་པ་དེ་གསུང་རོགས་གནང་། 我们在上课之前，还是先观修皈依和发心。那我们首先观修皈依，请观想我们的对面虚空有导师释迦世尊，世尊的两旁是慈氏还有文殊等八大随佛子围绕。在他们的下方，请观想我们最主要的修心教授是自他换。自他换出自于寂天菩萨的入行论，因此我们观想寂天菩萨。寂天菩萨的四周是龙树还有无着等26庄严，或是17大班智达等印度的传承祖师围绕。在他们的下方，请观想宗喀巴大师。宗喀巴大师的四周是一切藏传还有汉传的传承祖师围绕。在他们的下方，请观想尊者。尊者的四周是一切和我们具法缘的上师围绕。请观想，他们都是真正的佛。他们能够成佛的原因，就是因为修学了成佛的方便、灭谛及道谛。因此，我们的正皈依就是法宝、灭谛和道谛。心续之中具备灭谛和道谛功德的补特伽罗，无论是声闻圣者、缘觉圣者，或是大乘圣者，都是我们皈依的助伴。在了解三宝之后，我们就至诚的皈依三宝。而且无论发生任何事情，都不要忘记和三宝做祈白。我们皈依的目的不是为了自己今生以及来世的安乐，也不是为了仅仅能够获得解脱。我们皈依是为了一切有情都能够成办佛果位，然后为此而皈依。འོ་ཡ་ཞིག་ད་དེ་འདྲ་ཞིག་བྱས། འོ་ཡ་སྐྱབས་འགྲོ་སྒོམ་པ་དེ་བྱས། ད་དེའི་རྗེས་ལ་ཡ་སེམས་བསྐྱེད་སྒོམ་པ་དེ་བྱས། 觀修完皈依之後，接下來我們就觀修發心。發心就是生起為利有情願成佛的菩提心。那我們最主要呢，是要去思維為什麼要發起菩提心，就可以從五個角度來做思維。第一個呢，為什麼我要成辦一切有情的安樂？那這又可以分為三個理路。第一個理由就是因為輪迴沒有開始的緣故，所以一切有情在過去世都曾經當過我的母親。在當我母親的時候，就如同今世母親一般，放棄一切的身財受用，照顧呵護著我。所以由此而對一切有情生起念恩以及報恩的心。報恩最好的方式就是成辦一切有情的安樂。第二個理由就是因為我是希求離苦得樂，我並不想要生老病死以及三苦的痛苦。一切有情和我一樣，也是希求離苦得樂，所以為此我要成辦一切有情的安樂。第三個理由就是因為我們所有的苦樂都關待於他人，為了使自己以及他人都能夠獲得究竟的利樂，所以為此我要成辦一切有情的安樂。第二個部分就思維到說，雖然我想要成辦一切有情的安樂，但是我是否具備這樣子的能力？那會發現說，我除了只能夠短暫以及利益少數的有情之外呢，我是沒有能力去究竟利益安樂一切有情。第三個部分就思維到說，那誰才具備這樣子的能力？唯有佛才具備這樣子的能力，因為佛陀二障已斷，而且圓滿一切的斷證功德，所以能夠如實了知一個有情乃至一切有情的根器、勝解以及希願。第四個部分就思維到說，既然只有佛才具備這樣子的功德，那我是否能夠成佛？那我們就看到像是導師釋迦牟尼佛，或者是像迦葉佛、燃燈佛等，他們在因地的時候和我一樣，所思皆煩惱，所行皆惡業。但是因為在心續當中生起了慈心、悲心、菩提心的緣故，透過三大阿僧祇劫累積資糧，所以最後能夠成辦佛位。那能夠成佛最主要原因，就是因為心自性光明，諸垢皆克塵。我們想要斷除心之上的垢染，唯有透過智慧資糧。但是要有智慧資糧斷除惡障，一定要有菩提心作為依靠。所以為此我要生起菩提心。第五個部分就思維到說，我如何正修菩提心，就是在我一天的二六時中，一切的行住坐臥，乃至一呼一吸之間，所有最短的無記的這些行為，我都祈願一切有情從現在開始成辦佛位，一切有情從現在開始累積成佛的因。我從現在開始要成辦佛位，我從現在開始要累積成佛的因。那請做如是思維。ཨོ་ཡ། ཨོ་ཡ། ད་དེ་འདྲ་ཞིག་བྱས། ཨོ་ཡ། ད་དེ་འདྲ་ཞིག་བྱས། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དེ་བྱས། ཨ་ནི་རང་གི་སྐྱབས་ཡུལ་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དང་། རང་གི་དྲིན་ཅན་རྩ་བའི་བླ་མ་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པ་ནང་བཞིན། བདག་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་ཅིང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ་དང་བཅས་ཏེ། ཨ་ནི་རྗེས་ཟློས་གནང་། ད་ལན་གསུམ་པའི་གི་ཚིག་རྐང་ཐ་མ་རྫོགས་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཐོབ་སོང་བསམ་པའི་གི་ཐོབ་བློ་སྐྱེ་ཡ་དེ་བྱས། 接下來我們一起受持菩薩戒。那在受持菩薩戒之前呢，就如同剛才觀想歸依境一般，觀想對面虛空呢，有我們的具恩根本上師以及一切的諸佛菩薩。那祈請他們能夠傾聽我、憶念我。那我在他們的跟前呢，來受持菩薩戒。就如同過去往昔諸如來發起菩提心，修學菩薩行。今天為了利益一切有情的緣故呢，我要和你們一樣發起菩提心，修學菩薩行。那以這樣子的意樂呢，來跟隨著念誦。那念到第三遍亦如是定能修學的時候，請觀想心續當中生起清淨圓滿的菩薩戒，也就是獲得戒體的心。 བླ་མ་རྒྱལ་བ་སྲས་བཅས་རྣམས། 上師諸佛及佛子， བདག་ལ་དགོངས་པ་སྩལ་དུ་གསོལ། 祈請哀愍憶念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔諸如來， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 從於生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提薩埵諸學處， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是為利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 願我亦發菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所學諸學處， རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修學。 བླ་མ་རྒྱལ་བ་སྲས་བཅས་རྣམས། 上師諸佛及佛子， བདག་ལ་དགོངས་པ་སྩལ་དུ་གསོལ། 祈請哀愍憶念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔諸如來， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 從於生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提薩埵諸學處， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是為利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 願我亦發菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 བླ་མ་ད་ལན་གཉིས་རེད་བ། ད་ལན་གསུམ་པའི་གི་ཚིག་རྐང་ཐ་མ་རྫོགས་པ་དང་ཐོབ་བློ་སྐྱེ་ཡ་དེ་རེད། ད་ཐོབ་བློ་ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད། རེད་སོང་། ཡང་ཐོབ་བློ་ངེས་པར་དུ་སྐྱེ་དགོས་ཀྱི་རེད། ཐོབ་བློ་མེད་ན་སྡོམ་པ་ག་འདྲ་ཅིག་ཡིན་ནའི་ཐོབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་དག་བློ་ས་ད་གིན་ང་རང་ཚོ་བྱང་ཆུབ་ག་ས་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་པའི་སྐབས་སུ་ཨ་ནི་གཙོ་བོ་དེ་ག་རེ་སྐྱེ་དགོས་ཀྱི་ཡོད་རེད་ཟེར་ན་དག་བློ་སྐྱེ་དགོས་ཀྱི་ཡོད་རེད། སྡིག་སྒྲིབ་ཐམས་ཅད་དག་སོང་བསམ་པའི་གི་དག་བློ་སྐྱེ་དགོས་ཀྱི་ཡོད་རེད། དམིགས་པ་འོག་མ་འོག་མ་ནས་མར་སྤོས་ཡོང་དུས་དག་བློ་སྐྱེ་དགོས་ཀྱི་ཡོད་རེད། བདུད་རྩི་འབེབས་སྦྱང་མར་བྱས་ཡོང་དུས་དག་བློ་སྐྱེ་དགོས་ཀྱི་ཡོད་རེད། སྡོམ་པ་སྐྱེ་བའི་གནས་སྐབས་སུ་ཐོབ་བློ་སྐྱེ་དགོས་ཀྱི་ཡོད་རེད། ཐོབ་བློ་མ་སྐྱེས་པ་ཡིན་ན་སྡོམ་པ་སྐྱེ་གི་ཡོད་མ་རེད། 那第三遍念到最后面的时候呢，一定要生起一个获得戒体的心，因为如果没有办法生起获得戒体的心的话呢，我们是没有办法得戒的。那就像刚才呢，在传诵金刚萨埵的金刚念诵的时候一样，就是我们念到最后的时候呢，一定要生起一个罪障已经尽除的心，就是透过观想降至甘露之后呢，然后将一切的罪障都能够净除。那所以呢，我们在最后面呢，一定要生起一个获得戒体这样子的心，才有办法得戒。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པ་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 ད་དེའི་རྗེས་ལ་ཡང་ཨོ་ཡ་དགའ་བ་དང་སྤྲོ་བ་སྐྱེ་ཡ་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་བྱས་ཨ་ནི་དུས་ཀྱི་ཆ་ནས་བསྐལ་པ་ནས་བསྐལ་པའི་བར་གྱི་བྱང་ཆུབ་སེམས་ཀྱི་བག་ཆགས་བཞག་ཡ། ཚེ་རབས་ཀྱི་དབང་དུ་བྱས་ན་ཚེ་རབས་ནས་ཚེ་རབས་བར་གྱི་བྱང་ཆུབ་སེམས་ཀྱི་བག་ཆགས་བཞག་ཡ། ཨོ་ད་དེ་འདྲའི་གི་སྐལ་བ་བྱུང་བ་རེད། དེ་ལྟ་བུའི་བག་ཆགས་དེ་ལ་བརྟེན་ནས་ནམ་ཞིག་གི་ཚེ་ན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པའམ། ཡང་ན་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སོགས་པ་དེ་དག་ཨ་ནི་ཡ་མཐོང་བ་དང་ཐོས་པ་དང་ཨོ་ཡ་བསྒོམ་པ་ལ་སོགས་པ་དེ་དག་ཨ་ནི་བྱུང་བ་དེའི་ཚེ་ན་ཨ་ནི་ཐོས་པ་མཐོང་བ་ལ་ཐོས་པ་ལ་སོགས་པ་དེ་དག་བྱུང་བ་དེའི་ཚེ་ན་དེའི་རྐྱེན་དེ་མ་ཐག་ཏུ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་བྱང་ཆུབ་ཀྱི་སེམས་བདེ་བླག་ཏུ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་ནས་གོང་དུ་འཕེལ་ཐུབ་ཡ་ལ་ཨོ་ད་དེ་འདྲའི་གལ་ཆེན་པོ་ཡོད་རེད། ཨ་ཡ། ད་དེ་འདྲ་ཅིག་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལ་བསྲུང་བ་དེ་གིས་ད་སྡོམ་པ་དེ་ལ་བརྟེན་ནས་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡ་རྩ་ལྟུང་18་ལ་སོགས་པ་དེ་དག་དུས་རྒྱུན་དུ་དྲན་མ་ཐུབ་ན་ཡང་ཨ་ནི་གཙོ་བོ་དེ་ལུས་ཀྱི་སྒོ་ནས་སེམས་ཅན་ལ་གནོད་པ་དང་ངག་གི་སྒོ་ནས་གཞན་གྱི་སྐྱོན་བརྗོད་པ་དང་ཡིད་ཀྱི་སྒོ་ནས་སྐྱོན་རྟོག་གི་བློ་སྐྱེད་པ་ལ་སོགས་མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་མི་བྱེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པ། འོ་ད་དེ་འདྲའི་གི་བསམ་པ་དང་བཅས་ཏེ་ཨ་ནི་འོ་ད་དེ་ལྟ་བུའི་གི་ད་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱས་མི་ཟིན་པ་བྱས་མ་མྱོང་བ་མ་རེད་པས། བྱས་མ་མྱོང་བ་རེད་པས་ཟེར་ན་བྱས་མ་མྱོང་བ་མ་རེད། བྱས་མྱོང་ཡོད་རེད། རེད་སོང་ཨ། འོ་ད་བྱས་མྱོང་ཡོད་རེད་དེ་ཡིན་ན་ཡང་ཨ་ནི་ང་རང་ཚོ་ཨ་ནི་དེ་དག་ཐམས་ཅད་ལོ་ཨ་ནི་བཤགས་ཀྱི་བཤགས་ཀྱི་བྱས་ནས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ཀྱི་བཤགས་ཀྱི་བྱས་པ་ཡིན་ན་ཨ་ནི་ཉེས་པ་མ་འཕེལ་བ་དང་ཉེས་པ་ཨོ་ཡ་ཉེས་པའི་འབྲས་བུ་དེ་དག་རྣམ་སྨིན་མ་སྨིན་ཡ་དང་ཨོ་ད་དེ་འདྲ་ལ་ཁྱད་པར་ཡོད་རེད། བྱས་ཙང་ད་དེ་ཡིན་དུས་ཨ་ནི་མདོར་ན་སེམས་ཅན་ཐམས་ཅད་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པའི་ཨོ་ད་དེ་འདྲའི་སྡོམ་སེམས། སྡོམ་སེམས་ཡོད་པ་ཡིན་ན་ཉེས་པ་ལ་སླར་ལྡོག་པའི་སྟོབས་རེད་བ། ཨོ་དེ་རེད། 那接下来的偈颂呢，就是要让我们生起欢喜心以及勇猛心。那就是因为我觀修菩提心，受持菩薩戒。那所以在我生生世世或是多生多劫當中呢，都已經種下了菩提心的善習氣。那因為種下這樣的善習氣呢，那可能在我的來生或是將來的某一生呢，那因為值遇大乘善知識，或者說見到菩薩行，或是聽聞到菩薩行呢，以此為緣，而讓我心續當中呢，未生起的菩提心呢生起，或是已生起的菩提心呢，能夠不斷的增長。那因為受持菩薩戒之後呢，那我們要去受持菩薩的18根本墮。那可能我們沒有辦法一開始呢，就完全去記清楚18根本墮呢到底是什麼。那我們最主要呢，就是把握住重點，就是盡我的身呢，不去傷害其他的有情；盡我的語，不去講述他人的過失；盡我的意，不去觀察他人的過錯。那我過去呢，是否曾經造作過呢？那一定呢，是曾經造作過的。那造作過之後呢，我們就至誠的來做懺悔。那以透過我們好好的來懺悔呢，就能夠使我們的惡業呢不再增長，或者說讓我們的惡業呢不會感果。那總之呢，就是盡我身語意的能力，不去傷害任何一個有情，然後盡我身語意的能力去利益一切的有情。 དཔེར་ན་ང་རང་ཚོ་དེ་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་ལེན། བྱང་ཆུབ་སེམས་ཀྱི་བག་ཆགས་ག་ཚོད་ཚོད་བཞག་ཐུབ་པ་ཡིན་ན། དེའི་བག་ཆགས་དེ་སྨིན་པའི་གི་རྐྱེན་དེ་ལ། བག་ཆགས་དེ་སད་པའི་རྐྱེན་དེ་ལ་ཡིན་གཅིག་མིན་གཅིག་ང་དང་འཕྲད་དགོས་ཀྱི་ཡོད་མ་རེད། རེད་སོང་ཨ། འོ་དེ་ཡིན་གཅིག་མིན་གཅིག་ང་མཉམ་དུ་ཡིན་གཅིག་མིན་གཅིག་འཕྲད་དགོས་ཀྱི་ཡོད་མ་རེད། ནམ་ཞིག་གི་ཚེ་ན་ཨ་ནི་སོ་སོ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བླ་མ་རེད། དགེ་བའི་བཤེས་གཉེན་རེད། གཞན་བསམ་གྱིས་མི་ཁྱབ་པ་དེ་འདྲའི་དེ་སོ་སོ་གི་ལས་དང་སྐལ་བ་ཡོད་པ་དེ་འདྲའི་དེ་འཕྲད་ཡོང་དུས། ཡང་དེ་ཡི་རྐྱེན་པས་ཀྱི་ཨ་ནི་བྱང་ཆུབ་སེམས་དེ་མ་ཐག་ཏུ་ད་རེས་དེ་ལ་ང་རང་ཚོ་བྱང་ཆུབ་སེམས་ཀྱི་བག་ཆགས་བཞག་པ་དེ་ལ་བརྟེན་ནས། ཁྱེད་རང་ཚོ་དགེ་བའི་བཤེས་གཉེན་དང་བླ་མ་གཞན་གྱི་སྐུ་མདུན་ལ་བརྟེན་ནས་ཨ་ནི་འཕྲད་པ་དང་། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སོགས་པ། བླ་མ་གཞན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སོགས་པ་གདམས་ངག་ཐོབ་པ་དང་ཐོབ་པ་དང་གདམས་ངག་ལ་སོགས་པ་དེ་དག་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་ཡ་ལ་ཏན་ཏན་རེ་བ་ཡོད་རེད། ཡིན་གཅིག་མིན་གཅིག་དེའི་བག་ཆགས་དེ་ང་ལ་རེ་བ་དེ་དེ་ཡོད་མ་རེད་ད། འོ་ད་དེ་བྱང་ཆུབ་སེམས་དཔའི་བག་ཆགས་བཞག་དུས་དེ་ནས་ང་རང་བས་མི་དེ་ཡོད་མ་རེད། ཁྱེད་རང་ཚོ་ག་བ་ནམ་ཞིག་གི་ཚེ་ན་ལས་དང་སྐལ་བ་ཡོད་པའི་གི་དེ་འདྲ་ཅིག་ཏན་ཏན་འཕྲད་ཀྱི་རེད། དེ་དུས་ཁོ་ཏན་ཏན་བག་ཆགས་དེ་སད་ཐུབ་ཀྱི་རེད། 那所以呢，就是我們受完戒之後呢，最重要的你是要生起一個防護心。那有防護心的時候呢，就表示說我們是生起一個持戒守戒的心。那除此之外呢，就是我們在講到說，就是種下菩提心的善習氣之後呢，那在遇到緣之後，可能讓我們過去所種的這個習氣呢，能夠快速的成熟。但是這個緣呢，並不表示說一定要遇到我呢，那這個善習氣呢才會成熟。可能因為種下這個善習氣的緣故呢，那在我們死後，像遇到任何大乘的善知識，那只要和我們有緣的這些善知識呢遇到的時候，跟我們有業緣的話，我們可能呢就因此而生起了菩提心。所以這個緣呢，不表示說一定要遇到我呢才能夠成熟。 དེ་རེད། དཔེར་ན་ད་ལྟ་ང་སོ་སོ་གི་བསམ་བློ་ནང་ག་རེ་ཟེར་ན། ད་ལྟ་ང་རང་ཚོ་ཞིང་ཁ་མཉམ་དུ་བཏབ་རོགས་བྱེད་ཀྱི་ཡོད་རེད། ཞིང་ཁ་མཉམ་དུ་བཏབ་རོགས་བྱེད་ཀྱི་ཡོད་རེད། དེ་ཞིང་ཁ་མཉམ་དུ་བཏབ། ས་བོན་དེ་མཉམ་དུ་བཙུགས། རྗེས་མ་སྟོན་ཐོག་གཅིག་བྱས་ན་ཁྱོད་ཚོ་ཞིང་ཁ་དེ་སྟོན་ཐོག་སྔོན་ལ་ཡར་སྐྱེ། ཞེས་བྱས་ནས་ཡར་སྐྱེ་ཟེར་གྱི་རེད། རེད་བ། ག་རེ་ཟེར་ན་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ད་དེ་འདྲའི་དེ་འཕྲད་པ་ལ་བརྟེན་ནས་ཏན་ཏན་སྐྱེ་ཟེར་གྱི་རེད། རེད་སོང་། འོ་དེ་རེད། 那所以呢，舉例來說，就是我們現在呢，大家是一起在耕種的。那我們大家呢，一起把種子呢給播下去，一起播種。那之後呢，可能你們的種子呢會先發芽，也是有可能的。因為當你們遇到具緣的善知識的時候呢，可能你們的苗芽呢就先生出來，這也是有可能的。 對。不，我舉例來說，我也自己這樣子。我的老師是吧？我的老師他教我，201，ད་གང་ཚོད་ག་ཚོད་ལོ་ཕལ་ཆེར་ད་ལོ་20རྩ་གྲངས་ཅིག་རྒན་ལགས་ཀྱིས་ང་ལ་སློབ་སྦྱོང་ཁྲིད་བྱས་པ་རེད། འདིའི་རྗེས་དེ་ལ་ཡང་ང་རང་དགེ་བའི་བཤེས་གཉེན་གཞན་པ་ཅིག་དང་། བླ་མ་གཞན་པ་དེ་འདྲས་འཕྲད་པ་རེད། བླ་མ་གཞན་དགེ་བའི་བཤེས་གཉེན་གཞན་པ་དེ་འདྲས་འཕྲད་པ་རེད། ཨ་ནི་ཡིན་ནའི་ང་རང་བླ་མ་དགེ་བའི་བཤེས་གཉེན་རྒན་ཡིན་པའི་ཡིན་བཞིན་པ་ཡིན་པ་དང་མཉམ་དུ། ང་རང་བླ་མ་གཞན་པ་དེ་འདྲས་བང་བསྒྲིགས་ནས་མང་པོ་ཅིག་དང་མཉམ་དུ་འཕྲད་ནས་ཆོས་ཉན་བསམ་བློ་བཏང་། ད་གོ་སྐབས་བྱུང་བ་འདི་རེད། དེ་ཁྱེད་རང་ཚོ་འདི་དང་གཅིག་པ་རེད། མ་གཏོགས་རྟག་པ་བརྟན་པ་ང་མཉམ་དུ་རྟག་པ་བརྟན་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ངས་ཀྱིས་བསམ་བློ་བཏང་ནས་ང་ནོར་བ་རེད། 那据我自己来说呢，就是我的亲教师呢，那他花了20多年的时间呢，就是教授我。那经过20多年的教导之后呢，那同样呢，我也会遇到其他的这些善知识，所以也会依次的呢，去依止其他的这些大善知识，在这些大善知识的跟前呢，闻法。那所以同样的呢，大家也是一样，就是将来都会遇到各自呢，就是有缘的这些善知识。那当然，我也不会有一个说，如果我生起了说，哦，你们只能够跟在我身边的话呢，那就是我自己的想法是错误的。 对，བྱས་ཙང་དེ་ཡིན་དུས་ང་རང་ཚོ་སོ་སོ་སོ་བྱས་ཙང་ང་ཚོ་བག་ཆགས་ཟེར་ཡ་དེ་ད་ལྟ་ངས་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་བྱང་ཆུབ་སེམས་ཀྱི་བག་ཆགས་ཡག་པོ་ཅིག་བཞག་ཐུབ་པ་ཡིན་ན། རྗེས་ལ་ཡ་ཨ་ནི་དངོས་གནས་བླ་མ་དང་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཉམས་ལེན། ད་ལྟ་གྲྭ་ས་ནང་ལ་ང་རང་ཚོ་དགོན་པའི་ནང་ལ་ཡ་གྲྭ་པ་གྲྭ་རྐྱང་དངོས་གནས་ཉམས་ལེན་དཔེ་ཆ་བསམ་གྱིས་མི་ཁྱབ་པ་མང་པོ་དེ་འདྲ་དཔེ་གྲྭ་ས་ལ་དཔེ་མང་པོ་ཡོད་རེད། དགོན་པའི་ནང་ལ་བཞུགས་བསྡད་མཁན་དཔེ་མང་པོ་ཡོད་རེད། བསམ་གྱིས་མི་ཁྱབ་པ་ཧ་ལས་ཡ་དེ་འདྲ་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་མཇལ་གྱི་ཡོད་མ་རེད་པ། ནམ་ཞིག་ཟེར་ན་ཁྱེད་རང་ཚོ་དེ་འདྲའི་མཇལ་བའི་གི་དུས་ཅིག་སྲིད་ཀྱི་རེད། དེ་དག་ལ་བརྟེན་ནས་ཨ་ནི་ད་ལྟའི་བྱང་ཆུབ་སེམས་ཀྱི་བག་ཆགས་བཞག་པ་དེ་གིས་རྗེས་མ་ཏན་ཏན་བྱང་ཆུབ་སེམས་ཀྱི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་སོགས་པ་དེ་དག་ཏན་ཏན་འཕྲད་སྲིད་ཀྱི་རེད། འདི་གིས་ད་དེ་ཡག་པོ་ཡོང་གི་རེད་པ། འོ་ད་ཏན་ཏན་འོ་དེ་ཡོང་གི་རེད། འོ་བྱས་ཙང་དེ་འདྲས་རེད། 那为什么在这边要特别说到这个习气呢？就是说，大家如果能够在心续当中呢，种下一个好习气的话，那比如说呢，在寺庙里面，就是有很多很出色的这些出家众，虽然说他们只是一般的僧众，但是呢，他们的行持以及他们的经教呢，都是不可思议。那现在呢，只是因为我们没有遇到而已。那大家将来呢，就是去寺庙的时候呢，都有可能会遇到。那说不定这些遇到这个善知识的时候呢，说不定就能够让我们心续当中的菩提心呢，能够快速的成熟，这些都是有可能的。 ཨོ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་གི་བསམ་བློ་བཏང་དང་། 2018年到现在有很多换换换换换呢，所以就这样子，这个是举例嘛。བྱས་ཙང་ང་ཚོ་འདི་བརྗེ་པོ་རྒྱབ་ཀྱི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 ་བྱས་ནས་འགྲོ་གི་འདུག་རྟག་པ་བརྟན་པ་ཟེར་ནས་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་ཚོ་གིས་ང་ག་རེ་བལྟ་བསྡད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ལ་དཔེ་འདི་ང་རང་ཚོ་གི་བསླབ་བྱ་འདྲ་བོ་ཅིག་བསྟན་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་བསམ་བློ་འདྲ་བོ་ཅིག་ང་དང་ང་འདྲ་བོ་ཅིག་ཡིན་པ་ཡིན་ན་བསམ་བློ་དེ་འདྲས་ཅིག་བཏང་ནས་ཕྱིན་པ་ཡིན་ན། བསམ་བློ་ད་དཔེ་དེ་ཅིག་མིང་འདྲ་ཅིག་འཛིན་གྲྭ་འདྲ་བོ་ཅིག་ཀློག་ས་ཅིག་དེ་ད་དེ་ངའི་མི་ཚེ་གི་རྟག་པ་བརྟན་པ་འདྲ་ཞིག་ངས་དཔེ་ང་རང་རང་གི་ད་འདི་ཡིན། ཨ་ནི་ད་འདི་བྱས་པ་ཡིན་ན་ཨ་ནི་དགེ་ཕྲུག་ཤོར་ཡོང་བསམ་པའི་སེམས་ཁྲལ། ཨ་ནི་དགེ་ཕྲུག་ཤོར་ཡོང་བསམ་པའི་སེམས་ཁྲལ་བྱས་པ་ཡིན་ན། ཨ་ནི་ང་རང་ང་རང་སྐེ་ལ་ཐག་པ་བཏགས་པ་དང་གཅིག་པ་མ་རེད་པས། སྦྱིན་བདག་ཤོར་ཡོང་བསམ་པའི་སེམས་ཁྲལ། 那其实呢，我自己也是常这样想，就是像从2018年开始呢，到现在，那就是在班上的同学呢，那其实也是来来去去的，就是不是说哦，所有人呢都是从一开始呢到现在完全都不会变。那所以透过这个例子呢，那我自己也有在思维，就想说，我们在教学的时候呢，那最主要就是不要想说，哦，这些弟子呢，他永远就是我的弟子，然后呢，他只能跟着我学，不可以跟着其他的。不然呢，每天光担心说啊，我的弟子会不会跑走，我的施主会不会逃走？那这样呢，就像是用绳子呢把自己绑住一样。 ཨ་ནི་ང་རང་ང་རང་我自己杀的一样嘛，都一样嘛。ཨོ་དེ་རེད། སོ་སོ་སོ་སྐེ་ལ་ཐག་པ་བཏགས། ད་ལས་དང་སྨོན་ལམ་ལས་དང་སྐལ་བ་ཡོད་མཁན་སུ་བླ་མ་འཕྲད་པ་ཡིན་ན། ད་ཕེབས་བཞག་ན་ད་ག་རང་མ་རེད། འོ་དེ་རེད། ལས་དང་བག་ཆགས་ལས་དང་སྨོན་ལམ་ཟེར་ནས་ག་དུས་བར་དུ་ཡོད་པ་ཡིན་ན་དེ་མཉམ་དུ་བསྡད་ཡ་རེད། ལས་དང་མཉམ་དུ་ལས་དང་སྨོན་ལམ་མེད་པ་ཡིན་ན་གཅིག་བྱས་ན་ཁྱེད་རང་ཚོ་ལས་ང་སྔོན་ལ་འགྲོ་སྲིད་ཀྱི་རེད། རེད་བ། འོ་ད་དེ་འདྲ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་གི་བསམ་བློའི་ནང་ལོགས་ལ། འོ་དེ་གཅིག་བསམ་བློའི་ནང་ལོགས་ལ་ང་འདྲ་པོ་ཅིག་ཡིན་ནའི་སྔོན་ལ་ཡ། 这个一定想准备，一定要准备。ང་རང་དེ་སེམས་ནང་ལོགས་ལ་ང་རང་གི་སེམས་ནང་ལ་གྲ་སྒྲིག་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག། 那所以呢，我自己也是常在想说，就是不要自己呢拿一个绳子呢把自己给绑在这边，因为呢，就是当有业缘的时候呢，那就会在一起；那缘分尽的时候呢，就会离开。那和各位呢相比呢，也有可能呢，就是我是先离开的那一个，这些呢都不好说。所以我认为最重要的呢，就是我们从现在开始呢，就要好好的来做准备。 ཨོ་དེ་རེད། ང་རང་ཚོ་བསམ་བློ་ཡག་པོ་ཅིག་བཏང་དང་། ནང་པ་ནས་ཕྱི་པ་ལ་འགྱུར་བསྡད་མཁན་ག་ཚོད་ཡོང་གི་ཡོད་རེད། རེད་བ། ཨ་ནི་ཕྱི་པ་ནས་ནང་པ་ལ་འགྱུར་བསྡད་མཁན་ག་ཚོད་ཡོང་གི་ཡོད་རེད། དེ་དགེ་ལུགས་ནས་ཆོས་བརྒྱུད་གཞན་ལ་ཞུགས་མཁན་ག་ཚོད་ཡོང་གི་ཡོད་རེད། ཆོས་ལུགས་གཞན་ནས་དགེ་ལུགས་ཞུགས་མཁན་ག་ཚོད་ཡོང་གི་ཡོད་རེད། ཁོ་དེ་ཁོ་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་བོ་ཅིག་རེད་མ་གཏོགས་དེ་གང་ཟག་སོ་སོ་གི་རྐྱེན་ཟེར་མཁན་མ་རེད། ལས་དང་སྨོན་ལམ་ཟེར་མཁན་དེ་ཁོ་དེ་རེད། 因为我们也可以去想呢，就是有多少佛教徒呢，就是之后去改信其他的宗教，或者说又有多少其他宗教的信徒呢，之后改信佛教，或者说呢，一开始修学格鲁派，那之后呢，去修学其他教派，或者说一开始修学其他教派，那最后呢，又转过来修学格鲁派。那这些最主要呢，就是因为说每一个人他业缘不同的缘故。 བྱས་ཙང་ལས་དང་སྨོན་ལམ་ཟེར་མཁན་དེ་སངས་རྒྱས་那么多成佛，那我们现在到哪里？释迦牟尼佛的，对呀。བྱས་ཙང་ང་ཚོ་སངས་རྒྱས་མང་པོ་སྟོབས་ནག་ཅིག་ཡོད་རེད་དེ། ང་ཚོ་བསྟན་པ་འདི་ལ་ཡ་སངས་རྒྱས་ཀྱི་བསྟན་པ་ཤཱཀྱ་མུ་ནེ་佛གི་བསྟན་པ་དེ་ལ་སླེབས་པ་རེད་བ། ཨ་ནི་这么多，然后就我举例来说，这些宗大师的那现在弟子，འོ་དེ་རེད། བྱས་ཙང་ད་དུས་བསམ་ད་ང་ཚོ་有很多佛教，这么那台南、斯里兰卡那么多，然后就我们到你这边了，所以说哇，这个是吧？那就我们之前念大跟我们两个是很近地方，对呀，中间里面有一个墙，还是我们有没有那么多？20年应该我们没有来过，没有讲话。我看他，他看我，那就应该没有害吧？应该，那就到了这边见面。哇，对呀，所以就释迦牟尼佛成佛的，他们看的时候，我奇怪哦，这边我来2017年，这边来，念到这边来，那去，我们看不懂嘛。释迦牟尼佛那个，看啥，CC camera，他们就看得到嘛。所以这全部都是业嘛，对，业的继续做嘛，这是没办法嘛，对。འོ་དེ་འདྲ། ད་ཡིན་ནའི་ལས་རེད་ཟེར་ནས་བཞག་ཡ་ཡོད་རེད་ཟེར་ན་བཞག་ཡ་ཡོད་མ་རེད། རེད་བ། འོ་དེ་རེད། ང་ཚོ་བག་ཆགས་ག་ཚོད་བཞག་ཐུབ་ཐུབ་བཞག་ཐུབ་ན་དེ་ག་ཟིག་གི་མ་འོངས་པ་ལ་ཡ། 中观里面有一个举例，这个是现在的举例，应该有关系。中观ད་ལྟ་འདི་ནང་ལ། དབུ་མ་འཇུག་པའི་གི་སེམས་བསྐྱེད་དང་པོའི་ནང་ལ། སྦྱིན་པའི་ཕན་ཡོན་བཤད་དུས། སྦྱིན་པ་བཏང་དགོས་རེད། སྦྱིན་པ་བཏང་བཏང་བཏང་སོང་ན་ཉི་མ་གཅིག་སྦྱིན་པ་བཏང་ས་གི་ཡུལ་འདི་འཕགས་པའི་སྐྱེ་བོ་གཅིག་དང་འཕྲད་ཀྱི་རེད། དེ་ཡང་སྦྱིན་པའི་སྐབས་ཀྱི་འདིར། དབུ་མ་འཇུག་པའི་རྩ་བ། དེ་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འཕགས་པའི་སྐྱེ་བོ་དང་འཕྲད་ཉིད་དུ་ཐོབ། དེ་ནས་གསུང་གི་ཡང་དག་ཨ་ནི་ཟེར་ཡ་ཅིག་འོ་ད་དོན་དག་ག་རེ་ཟེར་ན་སྦྱིན་པ་བཏང་བཏང་བཏང་བ་ཡིན་ན་ནམ་ཞིག་གི་ཚེ་ན་སྦྱིན་པ་བཏང་ཡ་གི་བཏང་ས་གི་ཡུལ་དེ་འཕགས་པའི་སྐྱེ་བོ་གཅིག་དང་འཕྲད་ཀྱི་རེད། འཕགས་པའི་སྐྱེ་བོ་དེ་དང་འཕྲད་པ་ཡིན་ན་འཕགས་པའི་སྐྱེ་བོ་དེ་གི་ནམ་ཞིག་གི་ཚེ་ན་ཁོ་དང་དང་པོ་སྦྱིན་པ་བཏང་ཕ་ཇོ་བོ་དང་བྲལ། ཨ་ནི་ཕ་ཇོ་དེ་བྲལ་ཚར་བའི་རྗེས་ལ་ཨ་ནི་ཕ་ཇོ་བོ་ཕ་རོལ་པོ་དེ་གིས་ཨ་ནི་སོ་སོ་རང་ཉིད་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཨོ་ཡ། ཨ་ནི་ཅིག་ཆོས་བསྟན་པ་ལ་སོགས་པ་ལམ་བཟང་པོ་ཐོག་མ་ལམ་བཟང་པོ་ལ་ཁྲིད། དེ་ནས་ལམ་ཡང་བཟང་པོ་ནས་བཟང་པོ་ལ་ཡར་རིམ་པས་རིམ་པས་ཁྲིད་ནས་ཨོ་འདུག་སེ་འགྲོ་ཡག་གི་ཨ་ནི་ཨོ་ཡ་རིམ་པས་རིམ་པས་ཁྲིད་ནས་འགྲོ་ཡག་གི་ཨོ་ད་དེ་འདྲས་ཅིག་ཡོང་གི་ཡོད། ཨོ་དེ་འདྲས་ཅིག་ཨོ་ཤེ་ཤེ། ཨོ་ལགས་སོ། ཨོ་ཤེ་དེ་འདྲས་ཅིག་ཁོ་ཡོང་གི་རེད་ཟེར་ཞིག་འདུག་བྱས་ཙང་ད་འདི་དེ་འདྲས་ཡོང་གི་ཡོད་ན་ལབ་པ་ད་སྦྱིན་པ་བཏང་ནས་དེ་འདྲའི་འཕགས་པའི་སྐྱེ་བོ་ཅིག་ལ་འཕྲད་ནས་དེ་འདྲ་འཕྲད་ཡ་ཡོད་ན་ང་ཚོ་བག་ཆགས་ཅིག་བཞག་ནས་རྗེས་མ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་འཕྲད་ནས་བག་ཆགས་དེ་སྨིན་པ་ཅིག་ཏན་ཏན་ཡོང་སྲིད་ཀྱི་རེད་བ། 那所以呢，就是以我们来说呢，就是过去呢已经这么多的佛呢成佛了。那不过呢，就是和我们最有缘的呢是哪一尊佛呢？也就是现在的释迦牟尼佛，因为我们所值遇的呢是释迦牟尼佛的教法。那特别呢，我们会说哦，我们是宗喀巴大师的弟子，也就是说，我们呢和宗喀巴大师呢是有业缘的。那或者说呢，就是以我和翻译来说的话呢，就是我们之前就是住得很近，就是隔一道墙。那从认识到现在，就是从住在隔壁到现在呢，应该也过了20多年。但那个时候呢，就是连招呼也没有打。那是之后呢，到台湾之后呢，那才开始越来越近。所以如果说那时候要是诸佛呢在上面看的话呢，就觉得说，哎，这两个人好像越靠越近，越靠越近。那所以這邊呢，就講到說，就是習氣的重要性。為什麼呢？因為就是業的關係，當你這個業種下去之後呢，是我們想要放掉就放得掉了嗎？是沒有辦法的。所以才說，為什麼要好好的種下這些善習氣？那就如同呢，在中觀裡面，就是在入中論的第一品呢，講述布施品的時候呢，它有一個根本偈頌就提到說，就是當我們現在好好的布施呢，那總有一天我們布施的對象呢，是有可能會遇到聖者。那當我們遇到的對象是聖者的時候呢，也因為透過我們的布施和這個聖者結下了一個殊勝的這個業緣，那將來這個聖者他就會將我們引導入善道，或是引導我們呢，讓我們的變得越來越善良。所以說，如果連布施呢都有可能會種下這樣子的業的話呢，那更何況呢，我們現在好好種下一個菩提心的這個善習氣，那將來呢是一定有機會呢遇到大乘的善知識，然後使我們心續當中快速發起菩提心的。 དེ་རེད། 我最簡單的，我們舉例來說呢，我們現在有用的交通啊、高鐵啊，然後就這麼做，做的人現在不在哦。用的現在的是全部都是用的人啊。ང་ཚོ་ད་ལྟ་གང་ག་འདི་བེད་སྤྱོད་གཏང་གི་ཡོད་རེད་བ། དངོས་གནས་དཀའ་ལས་རྒྱག་མཁན་དེ་ཡོད་མ་རེད་བ། དང་པོ་འདི་དཀའ་ལས་རྒྱབ་མཁན་དེ་ཚོ་ཡོད་མ་རེད་བ། འདི་ཞུ་བ་ཡིན་ན་དེ་ནི་ལོ་200་300་ཚན་རིག་བརྟག་དཔྱད་བྱེད་ཁེལ་གི་རེད་བ། འདི་རེད་བ། དང་པོ་ཅའོ་ཐུང་རེད། ཀའོ་ཐེ་རེད། དེ་འདྲ་མང་པོ་ཞེ་པོ་ཅིག་དང་པོ་བཟོ་མཁན་དེ་ཚོ་ཡོད་མ་རེད་བ། 那或者說呢，就是以我們現在使用的這一些交通工具來說的話呢，像是高鐵等等。那以我們現在來說呢，我們是使用者，但是當初呢，就是付出辛勞建造這些交通設施的人呢，現在已經不在了。 对。当然，འདི་ལ་ཡང་有一个思累学理论的话，有一个理论，为什么？他们做因，然后就果实我们用，那这个是奇怪，是吧？ ལས་འདི་ག་ས་རྒྱུ་འདི་ཁོ་ཚོས་བསྒྲུབས། འབྲས་བུ་འདི་ངས་མྱོང་གི་འདུག་ཨ་ནི་རྒྱུ་འབྲས་གཉིས་འདི་ཁྱད་མཚར་པོ་ཞེ་པོ་རེད་འདུག་བསམ་སྲིད་ས་རེད་བ། 所以有時候如果用思累學理論來想的時候呢，會很奇怪，就是種因的人呢是其他的人，但是受用果位的人呢又是另外一批人在受用果位。那這個從理論來說呢是很奇怪的一件事。 ཨོ། དེ་ལ་བསམ་བློ་འཁོར་སྲིད་ས་རེད་བ། 就是有人可能會這樣子想。 ཨོ་དེ་འདྲས་ཅིག་想吧，這樣子如果想的話，怎麼回答準備？ ཨོ་དེ་རེད། དེ་འདྲས་ཅིག་བསམ་བློ་འཁོར་སྲིད་པ་ཡིན་ན། ད་ང་ཚོ་ནང་ཆོས་ནས་འགྲེལ་བཤད་ག་འདྲས་སེ་རྒྱག་དགོས་རེད། 那所以當有人問我們這樣問題的時候呢，我們該怎麼回答？ ཨོ་དེ་རེད། བྱས་ཙང་ཨོ་ད་དེ་འདྲས་ཡིན་དུས་གང་ལྟར་ཡིན་ངེས་ཀྱི་བག་ཆགས་ཟེར་ཡ་དེ་ཞི་བྱེད་ཟེར་ཡ་དེ་特别的重要。所以就我们就寺院呐，ཨ་ནི་ནང་གི་寺院我们拜佛， ཨ་ནི་ད་མཆོད་མཇལ་འགྲོ་ཡིན་ན་ག་པར་ཕྱིན་པ་ཡིན་ན་ས་ཆ་དེ་རེ་རེ་ལ་ཡང་སྐྱབས་འགྲོ་སེམས་བསྐྱེད་སྒོམ། བྱང་ཆུབ་སེམས་དཔའི་དོན་སྡོམ་པ་རེ་རེ་ལེན་ན་ས་ཆ་རེ་རེ་ལ་བག་ཆགས་རེ་རེ་བཞག་འགྲོ་གི་ཡོད་རེད། ད་མིག་མ་བཟོ་ན་འབྲས་རེ་རེ་གཏོར་ནས་ཞིང་ཁ་རེ་རེ་ལ་འབྲས་རེ་རེ་གཏོར་ནས་འགྲོ་གི་ཡོད་རེད། ནམ་ཞིག་གི་ཚེ་ན་བག་ཆགས་འདི་སད་པའི་ཚེ་ན་གཅིག་བྱས་ན་ཁྱེད་རང་ཐའེ་ཀྲོང་ལ་སྐྱེ་སྲིད་ཀྱི་རེད། གཅིག་བྱས་ན་ཐའེ་པེ་ལ་སྐྱེ་སྲིད་ཀྱི་རེད། གཅིག་བྱས་ན་ཨིན་རྡུ་ལ་སྐྱེ་སྲིད་ཀྱི་རེད། གཅིག་ལ་ཤྲི་ལང་ཀ་ལ་སྐྱེ་སྲིད་ཀྱི་རེད། གཅིག་ལ་བྱས་ན་ཐའི་ལེན་ལ་སྐྱེ་སྲིད་ཀྱི་རེད། གཅིག་བྱས་ན་ཨ་ནི་བོད་ལ་སྐྱེ་སྲིད་ཀྱི་རེད། ད་མཆོད་མཇལ་འགྲོ་བའི་སྐབས་སུ་ཁོ་སྐྱབས་འགྲོ་སེམས་བསྐྱེད་སྒོམ། བྱང་ཆུབ་སེམས་དཔའི་སྡོམ་པ་ནས་ཡང་གནས་རེ་རེ་ལ་ཡང་དེའི་སྒོ་ནས་བག་ཆགས་རེ་རེ་བཞག་གི་བྱེད་ཀྱི་འགྲོ་ན། སྔས་མ་བཞག་མ་མྱོང་བའི་གི་བག་ཆགས་རླབས་ཆེན་པོ་ཅིག་བྱང་ཆུབ་སེམས་ཀྱི་བག་ཆགས་རེ་རེ་བཞག་ནས་འགྲོ་ན། རྗེས་མ་མ་འོངས་པ་ལ་གནས་ག་དེ་ག་བར་སྐྱེ་བ་ཡིན་ན་དེ་དང་ཐེག་པ་ཆེན་དེ་ལ་ཡང་བྱང་ཆུབ་སེམས་དཔའ་དང་དེ་དག་དང་འཕྲད་ནས་བྱང་ཆུབ་སེམས་སྐྱེ་ས་ཡང་ཡོང་གི་རེད་བ། 那所以對我們來說呢，就是像我們無論到哪裡去朝聖，或者是到哪一間寺院的時候呢，我們就要好好的去做皈依發心以及受持菩薩戒。那我們這樣做就像是在各個地方呢去播種。那播種之後呢，那這個果到底會在哪裡成熟呢？不一定，有可能在台中，有可能在台北，或者說像是在印度、斯里蘭卡、泰國，乃至是西藏呢，都有可能。所以在哪邊成熟是不一定的，但是如果我們能夠好好去種下這樣子的善習氣的時候呢，當遇到緣的時候呢，它就有可能開花結果。 ཨོ་དེ་རེད། ཁྱོད་རང་འབྲས་ས་བོན་འདི་གཏོར་མེད་ན་ཞིང་ཁ་ལ་འབྲས་མྱུ་གུ་སྐྱེ་ཡ་གི་རེ་བ་རྒྱབ་ས་ཡོད་མ་རེད་བ། 但是如果我們沒有播種的話呢，我們就不可能希求說在這個田地裡面呢，能夠長出這個種子，能夠長出這個苗芽。 你在印度的一定要未来下辈子，下辈子你一定要在印度里面，你菩提心出来，一定要出来的话，先你们一定做那边，做的话，未来有希望。你那边没有做的话，现在怎么没有啊？འོ་དེ་རེད། ཁྱོད་རང་ཞིང་ཁ་དེ་ལ་ཡ་སྟོན་ཐོག་དགོས་ཀྱི་འདུག་ན་ཞིང་ཁ་དེ་ལ་བཏབ་དགོས་རེད། 所以就是说，我们如果呢，现在有在印度呢，曾经种下这个善习气的话呢，那将来就有可能在印度呢，就是发起菩提心。就是说呢，我们想要在哪里呢，就是品尝到这个果实的时候，或者说它能够发芽的话呢，你首先要在那个地方呢，先去播种。 འོ་དེ་རེད། བྱས་ཙང་འོ་ད་དེ་འདྲ་རེད། དེ་ཡིན་དུས་བག་ཆགས་习气ཟེར་དེ་很重要། བྱས་ཙང་དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་གི་བསམ་བློ་བཏང་ནས་ཨ་ནི་ང་རང་ཚོ་གི་འོ་ཡ་བྱེད་དུས་ཚིག་འདི་བག་ཆགས་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་བསམ་ཅིག་འོ་ད་འདི་གི་ཐོག་ནས་རྗེས་ཟློས་གནང་རོགས་གནང་། 所以呢，我们在念诵的时候呢，就是边思维到说习气呢真的是非常的重要，然后呢，以此作为意乐来好好跟随着念诵。 འོ་ད་དེ་འདྲ་རེད། 但还有一个习气最重要的是，我有一个想法，想法呢，我们一起菩萨戒、皈依发心做的话，为什么？你们里面当然有菩萨，谁知道？那如有的话，我们一起菩萨戒，非常好啊。 ང་ཚོ་དེའི་ནང་ལོགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡོད་ཏན་ཏན་ཡོད་སྲིད་ཀྱི་རེད་བ། དེ་ཡོད་པ་ཡིན་ན་དེ་མཉམ་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་རྒྱུ་བྱུང་བ་དེ་གཞན་དང་མི་འདྲ་བའི་སྐལ་བ་བཟང་པོ་རེད་བ། སྐལ་བ་བཟང་རུ་འགྲོ་རེད་བ། བྱང་ཆུབ་སེམས་སྐྱེ་ཡ་ལ་ལས་སླ་རུ་འགྲོ་ཚར་བ། 那还有另外的原因呢，就是像我们大家呢，在这边一起受持菩萨戒，那在当中呢，肯定呢是有佛菩萨的这个示现。那所以呢，我们大家一起受持菩萨戒的时候呢，就比方说我们是跟佛菩萨呢一起在受这个菩萨戒。那种下了这样子的善习气之后呢，那就表示说之后呢，我们更有机会，或是我们的心续呢更容易生起菩提心。 འོ་ད་དེ་རེད། བྱས་ཙང་ད་དེ་འདྲའི་གི་བསམ་བློ་བཏང་ཐུབ་པ་ཡིན་ན། འོ་ད་བག་ཆགས་ཟེར་མཁན་དེ་གལ་ཆེན་པོ་རེད་ཤག་ད་བཞག་དགོས་ཀྱི་འདུག་བསམ་པའི་བཞག་འདོད་ཀྱི་བསམ་བློ་སྐྱེ་གི་རེད་བ། དེ་སྐྱེས་ན་ཨ་ནི་སྡོམ་པ་ལེན་གྱི་རེད། སེམས་བསྐྱེད་སྒོམ་གྱི་རེད། ཨ་ནི་ཡག་པོ་བྱུང་སོང་། དགོས་ཡ་དེ་གྲུབ་རེད་ད། 所以当我们思维到这个习气的重要性的时候呢，那我们就会好好的来受戒，好好的发心，那就是种下更好的习气。 དེ་རེད། ཡ་ད་འདི་གལ་ཆེན་པོ་ཡིན་པ་དེ་དྲན་པའི་ཐོག་ནས་ཨ་ནི་འདི་ཡིན་ད། དེང་དུས་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 དེ་རིང་སངས་རྒྱས་རིགས་སུ་སྐྱེས། 今我生于如来家。 སངས་རྒྱས་སྲས་སུ་བདག་གྱུར་ཏོ། 成为如来亲长子。 བདག་ནི་བདག་གིས་ཅི་ནས་ཀྱང་། 无论如何我至今。 རིགས་དང་མཐུན་པས་ལེགས་བརྩམས་ཏེ། 当勤附和此家业。 སྐྱོན་མེད་བཙུན་པའི་རིགས་དེ་ལ། 勿令所行有玷污。 རྙོག་པ་མེད་གྱུར་དེ་ལྟར་བྱ། 于此无垢尊贵种。 ཨ་ཡ་ཅི་ད་དེ་འདྲའི་ཅི་བྱེད། 皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。 诸佛正法贤圣三宝尊，从今直至菩提永归依。我以所修是诸佛正法，贤圣三宝尊。从今直至菩提永归依，我以所修说法诸资粮，为利有情故愿大决成。诸佛正法，贤圣三宝尊。从今直至菩提永归依，我以所修说法诸资粮，为利有情故愿大决成。 ཨ་ཡ། ཡ་ད་ཁྱེད་རང་ཚོ་ཉི་མའི་བང་པས་འདི་ཧ་ཧྲི་ཤུན་དང་ག་ཨེ་ཅི། འབྲེལ་བ་དོན་གསལ། འབྲེལ་བ་དོན་གསལ། ཨོ་ཡ། ད་ཁ་སང་ང་ཚོ་ག་བར་འགྲོ་ཚར། ད་དངོས་པོ་བརྒྱད་དང་དོན་70་དེ་འགྲོ་ཚར་བ། མངོན་པར་རྟོགས་པའི་རྒྱན་ཟེར་ཏེ་ཚིག་འགྲེལ་དེ་འགྲོ་ཚར་བས། ཚིག་འགྲེལ་རུ་བས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཟེར་ཏེ། འགྲོ་ཚར་ཡིན་ཟེར་བས། དེ་འགྲོ་ཡོད་མ་རེད། ལ་འགྲོ་ཡོད་མ་རེད། འགྲོ་ཟིན་པ་རེད། མངོན་པར་རྟོགས་པ་ཟེར་ཏེ་མངོན་པར་རྟོགས་པ་དེ་སྦྱར་བས། ལགས། ཡ། འོ་ཡ། ད་དེའི་ཆེད་མངོན་པར་རྟོགས་པའི་ཆེད། ད་ལགས་སོ། སྐབས་སུ་བབ་པའི་བསྟན་བཅོས་དངོས་བཤད་པ། འོ་ད་མངོན་པར་རྟོགས་པ་རྒྱན་ཟེར་ཡ་དེ་རེད། ད་རྒྱན་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། ད་མངོན་པར་རྟོགས་པའི་རྒྱན་ཟེར། སྤྱིར་བཏང་རྒྱན་ཟེར་ལབ་ཡ་དེ་ད་རྒྱས་པ་དེ་མ་འགྲེལ་བཤད་རྒྱས་པ་དེ་མ་ཡོང་གི་རེད། རེད་བ། བྱས་ཙང་ཨ་ནི་གཙོ་བོ་ག་རེ་རེད་ཟེར་ན། ད་རང་བཞིན། ད་རྒྱན་ཟེར་དུས་གཙོ་བོ་མཛེས་བྱེད་མངོན་པར་རྟོགས་པ་དེ་མངོན་རྟོགས་རྒྱན་དེ་ལ་ཡ་ཨ་ནི་མཛེས་པར་བྱེད་པའི་ཉིད་ཀྱི་མཛེས་བྱེད་མཛེས་པར་བྱེད་པའི་གི་རྒྱན། ཨ་ནི་དངོས་པོ་བརྒྱད་དང་དོན་70་ཨ་ནི་སྤྲས་པ་ཡིན་ཙང་། སྤྲས་པ་ཟེར་ན་བརྗོད་བྱ་བྱས་པ་ལ་བལྟས་ནས་ཨ་ནི་ཁོ་ལ་རྒྱན་ལབ་པ་རེད། སོ་ད་འདི་བསྡུས་པ་དབང་དུ་བྱས་ནས་བཤད། ད་རྒྱས་པ་དེ་མར་ལ་འོག་ལ་ཡོང་གི་རེད། རེད་བ། འོ་ད་དེ་རེད། རྒྱན་ཟེར་ཡ་དེ་ཨོ་ཡ། ཨ་ནི་ཨོ་ཡ། མངོན་རྟོགས་རྒྱན་དེ་ནི་དཔེར་ན་ཡུམ་རྒྱས་འབྲིང་བསྡུས་གསུམ་ཨ་ནི་མཛེས་པར་བྱེད་པའི་གི་རྒྱན། མངོན་རྟོགས་རྒྱན་གྱི་ནང་ལ་ཨ་ནི་དངོས་པོ་བརྒྱད་དང་དོན་70་ལ་སོགས་པ་བརྗོད་བྱ་བྱས་པ་ཡིན་ཙང་། དེ་ལ་བརྟེན་ནས་ཨ་ནི་ཁོ་ལ་རྒྱན་གསུངས་པ་རེད། རེད་སོང་ཨ། ད་ཁོ་པའི་གདུལ་བྱ་རྣམས་ཀྱི་མངོན་མཐོ་དང་ངེས་ལེགས་ཐོབ། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་ཐབས་དངོས་པོ་བརྒྱད་དང་དོན་70་བརྗོད་བྱ་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་རྒྱན་ཟེར་ལབ་པ་རེད། དེ་ཉིད་གསལ་བར་བྱེད་པ་ཆ་ནས། 那我们上一堂课呢，就是讲到波尔波弥多教授现观庄严论释嘛。那上一堂课是讲到就是现观，那在讲现观的时候呢，我们就稍微介绍了就是八事七十义。那今天呢，就继续呢做这个解释。那接下来呢，解释这个庄严。那庄严的意思是什么呢？那庄严的意思呢，也就是说，透过呢，就是现观呢来做庄严。因为呢，我们知道说这本论著呢，它最主要是在解释般若经嘛，它在解释广中略般若的时候，所以呢，它是如何来做庄严的呢？为什么透过现观呢，能够去做庄严？因为它的所诠呢，就是八事七十义。就是呢，为了这些所化的有情呢，为了帮助所化有情能够证得一切遍智，或是能够获得解脱呢，所以为他们讲述八事七十义来做庄严。那一般庄严的解释呢，就是有广略的这个解释。那我们这边先以概略呢来做解释。那比较广的解释后面呢会再继续提到。 འོ་དེ་རེད། ད་འགྲེལ་བ་ཟེར་ལབ་རེད། འགྲེལ་བ་ཟེར་ཡ་དེ་ ག་རེ་རེད་ཟེར་ན། འབྲེལ་བ་ཟེར་ཡ་དེ་རེད། འབྲེལ་བ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཡ་ད་རྒྱན་གྱི་མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་གི་མདོ་ལྟ་བུ་དེ་ཨ་ནི་ཤེར་ཕྱིན་གྱི་ཡུམ་རྒྱས་འབྲིང་བསྡུས་གསུམ་རེད། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ཨ་ནི་དགོངས་པ་དེ་བཅོམ་ལྡན་འདས་ཀྱི་དགོངས་པ་ག་རེ་ཡིན་མིན་ཇི་བཞིན་དུ་ཕྱིན་ཅི་མ་ལོག་པ་གསལ་བར་བསྟན་པ་ཡིན་ཙང་ཨ་ནི་འགྲེལ་བ་ཟེར་ཡ་དེ་རེད། རེད་སོང་ཨ། འོ་དེ་རེད། 那接下來呢，就是講到說現觀莊嚴論釋。那這個解釋呢，就提到說呢，就是它是如何來做解釋呢？也是說這一本名義釋呢，它是如何做解釋？就是對它的根本經典呢，現觀莊嚴論的根本經典，也就是廣中略的般若經呢，那它透過無錯亂，而且呢清楚的來做解釋，所以稱之為叫做釋。 ད་འདི་སྐབས་སུ་འགྲེལ་བ་དོན་གསལ་ལ་འགྲེལ་བ་ཟེར་ཡ་དེ། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་བའི་གི་བསྟན་འགྲེལ་མཁན་འདི་བསྟན་བཅོས་མངོན་པར་རྟོགས་པ་བཞག་མངོན་རྟོགས་རྒྱན་བཞག་མངོན་རྟོགས་རྒྱན་འདི་སྦས་དོན་མངོན་རྟོགས་ཀྱི་རིམ་པ་གསལ་བར་བསྟན་པ་ཡིན་ཙང་མངོན་རྟོགས་རྒྱན་བཞག་མངོན་རྟོགས་རྒྱན་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་དངོས་པོ་བརྒྱད་དང་དོན་70བསྟན་པ་དེ་ཉིད་ཡང་ཁ་གསལ་རུ་བཏང་བ་ཡིན་པ་ཡིན་ཙང་ཨ་ནི་འགྲེལ་བ་དོན་གསལ་ལ་འགྲེལ་བ་ཟེར་ལབ་དགོས། སྤྱིར་བཏང་མངོན་རྟོགས་རྒྱན་ལ་རྩ་བ་ཡང་རེད་དེ། མངོན་རྟོགས་རྒྱན་དེ་སྤྱིར་བཏང་འགྲེལ་བ་རེད། རེད་སོང་ཨ། ག་རེ་རེད་ཟེར་ན། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པ་ཕྱིན་ཅི་མ་ལོག་པ་འགྲེལ་བ་རེད་དེ་ཡོད་རེད། ཡིན་ནའི་ད་ཡུམ་གྱི་དོན་བསྡུས་ད་མདོ་ཚིག་བཤད་ད་མང་པོ་མ་ལབ། 那所以這邊呢，我們就看到說現觀莊嚴論釋。那其實我們知道說現觀莊嚴論呢，它本身呢是根本論，也是釋論。那它是釋論的原因呢，就是因為它清楚的呢去解釋廣中略般若的這個隱義，也就是現觀的這個內容，所以把它稱之為叫做現觀莊嚴論。那至於說呢，名義釋呢，名義釋就是它又清楚的呢去解釋現觀莊嚴論的內容的緣故，所以這兩個釋就是兩個釋論呢是一個呢，現觀莊嚴論呢，它是在解釋般若經；那名義釋呢，它是主要去解釋現觀莊嚴論。 འོ་དེ་རེད། ད་ང་ཚོ་འདི་ང་ཚོ་ད་ལྟ་འདི་རེད། ད་འགྲེལ་བ་དོན་གསལ་གྱི་ཁ་བྱང་དེ་ལ་ཚིག་འགྲེལ་དེ་ཡིན་ད། ད་ང་ཚོ་འགྲེལ་བ་དོན་གསལ་གྱི་གཞུང་ཁོ་རང་དངོས་ལ་མར་འགྲོ་གི་ཡིན་ད། 那以上呢，就是對於這個名義釋呢來做這個解釋，就是對於論名呢來做解釋。那接下來我們就進入正文。 འོ་ད་དེ་རེད། ད་དང་པོ་དེ་བརྗོད་བྱ་ཁོ་རང་ནང་ལ་མར་ཕྱིན་པ་ཡིན་ན་རྒྱ་གར་སྐད་དུ། རེད་བ། རྒྱ་གར་སྐད་དུ། རེད་སོང་ཨ། འོ་ད་དེ་རེད། རྒྱ་གར་སྐད་དུ། ཨ་བྷི་ས་མ་ཡ། ཨ་ལམ་ཀ་ར་ན་མ་པྲཛྙཱ་པཱ་ར་མི་ཏཱ་ཨུ་པ་དེ་ཤ་ཤེ་ཏྲ་པྲ་ཏི་ཟེར་ཏེ་པྲ་ཏི། འོ་ཡ་པྲ་ཏི། ད་འདི་ཡི་ནང་ནས་ད་བསྟན་བཅོས་འདི་གི་དང་པོ་དེ་ལ་ཡང་ཨ་ནི་ས་བཅད་འདྲ་པོ་ཅིག་ཕྱེ་བ་ཡིན་ན། ཨ་ནི་ས་བཅད་འདྲ་ཅིག་ཕྱེ་བ་ཡིན་པ་ཡིན་ན་རེད་བ། འོ་ཧོ་ས་བཅད་ཅིག་ཕྱེ་བ་ཡིན་ན་ཨ་ནི་ཡང་རྗོད་བྱེད་དོན་ལྡན་གྱི་མཚན། རེད་སོང་ཨ། རྗོད་བྱེད་དོན་ལྡན་གྱི། རྗོད་བྱེད་དོན་དང་ལྡན་པ་རེད་བ། ཨ་ནི་དོན་ལྡན་གྱི་མཚན་ཟེར་དུས་བསྟན་བཅོས་འདི་གི་མཚན། རེད་སོང་ཨ། འོ་ད་འདི་བསྟན་བཅོས་འདི་གི་མཚན་ཟེར་ཡ་དེ་རེད། 那接下來呢，我們就看到梵語云。那梵語云呢，就是後面這一段話。那如果說我們以這個科判來分的話呢，就是先解釋到呢，就是能詮句義之名。 འོ་ད་དེ། 能詮句義之名。 ད་དང་པོ་འདི་ལ་ཡ་ཕར་ས་བཅད་འདྲ་པོ་ཅིག་ཕར་ཕྱེ་བ་ཡིན་ན། དང་པོ་མཚན་བསྒྱུར་བ། རེད་བ། རྒྱ་གར་གྱི་ཚིག་རེ་རེ་གི་ཕར་ཚིག་འདི་གི་དོན་དག་ག་རེ་རེད་ཕར་འདི་བསྒྱུར་བ། དེ་ནས་མཚན་ངོ་མ་དེ་དོན་དག་རྡོག་རྡོག་མཚན་འདི་ག་རེ་རེད། ཨ་ནི་དགོས་དོན། འོ་ད་དགོས་པ་ག་རེ་རེད། རེད་སོང་ཨ། བསྟན་བཅོས་འདིའི་དགོས་པ། འོ་ད་དགོས་པ་དེ་གསུམ་བྱས། དང་པོ་མཚན་བསྒྱུར་བ་བྱས། དེ་ནས་མཚན་བཤད་པ་བྱས། མཚན་བཤད་པ། མཚན་བསྒྱུར་བ་ཟེར་དུས་རེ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 ་གི་ཨ་བྷི་ས་མ་ཡ་ཟེར་ན་ག་རེ་རེད། ཨ་ལམ་ཀ་ར་ཟེར་ན་ག་རེ་རེད། རེ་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 འདི་ལ་དོན་དག་བཤད་པ་དེ་ཁོ་མཚན་བསྒྱུར་ནས་རེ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 ་ལ་ཚུར་བསྒྱུར་བ་དེ་ལ་མཚན་བསྒྱུར་བ། ད་མཚན་བཤད་པ་ཟེར་དུས་དོན་མེད་ཀྱི་བསྟན་བཅོས་འདི་གི་མཚན་ག་རེ་རེད། མཚན་བཤད་པ། 那如果我們再把這個來做科判區分的話呢，又可以分為三個科判。第一個呢，就是名譯，就是說它的名字為什麼是這樣翻譯？就是說以梵語來說呢，這個阿毗薩瑪雅它這一段呢翻譯的話呢，它每一個字翻譯的意思呢是什麼？所以第一個呢是名譯，那第二個呢，就是釋名，就是去解釋說他這個名字。那第三個呢，就是這麼做的目的，所以第三個是目的。 འོ་ད་དེ་རེད། འོ་ད་དེ་རེད་བ། ད་རྒྱ་གར་སྐད་དུ་ཟེར། རྒྱ་གར་ཟེར་དེ་སྤྱིར་བཏང་ཡིན་ཡ་དེ་ད་འདོད་རྒྱལ་གྱི་མིང་རེད། བྱས་ཙང་གཙོ་བོ་རྒྱ་གར་ཟེར་དུས་རྒྱ་དཀར་རེད་ལབ་ཀྱི་འདུག་བ། དཀར་རེད། དཀར་པོ། ག་རེ་རེད་ཟེར་ན་མྱ་ངན་དང་སྡུག་བསྔལ་ལ་སོགས་པ་དེ་དག་དེ་འདྲས་ཡོང་བའི་སྐབས་སུ་དཀའ་ངལ་འཕྲད་པ་དེ་དེ་འདྲས་བྱས་པའི་སྐབས་སུ་ཁོང་ཚོ་དུག་ལོག་དཀར་པོ་དཀར་རྐྱང་གྱོན་གྱི་འདུག་བ། ཁོ་རང་ཚོ། འོ་དེའི་ཆ་ནས་ཨ་ནི་རྒྱ་གར་ལབ་པ་རེད། འོ་ད་དེ་འདྲས་གསུངས་འདུག་བ། འོ་དེ་རེད། 那第一個呢，就講到說梵語云。那其實在藏文裡面，它是說指這個印度話。那他講說這個賈嘎，那個嘎的意思呢，就是白色的意思。也就是說呢，在印度大部分的人呢，他們大部分都是穿白色的衣服，所以就說是那個嘎呢，指的是白色。 བྱས་ཙང་མཚམས་མཚམས་ང་ཚོ་དཔེ་དེ་ལུང་པ་ཚ་བ་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་ཁོ་དུག་ལོག་དེ་དཀར་པོ་གོན་སོང་ན་ཨ་ནི་ག་རེ་ཟ་ཚ་བ་ཆུང་རུ་འགྲོ་གི་རེད། འོ་ད་དེ་འདྲ་ཟེར་གྱི་འདུག་ཨ་ནི་འོ་དེ་ཟེར་གྱི་འདུག་འོ་དེ་དཀར་པོ་དེ་གིས་ཚ་བའི་གི་ངར་དེ་བཅག་གི་རེད། འོ་དེ་ཡིན་དུས་དེའི་ཆ་ནས་རེད། གཅིག་དེ་ཨ་ནི་ཡང་ཁོ་མྱ་ངན་དེ་འདྲ་བྱུང་བའི་སྐབས་སུ་དུག་ལོག་དཀར་པོ་དཀར་རྐྱང་གོན་གྱི་རེད། གཉིས་གོ་ས་ཅིག་མྱ་ངན། མྱ་ངན་ཟེར་ན་སྤུན་ཀྱག་དང་བུ་མོ་ད་ག་ཚོད་ནང་མི་དེ་འདྲའི་གྲོངས་པ་ལ་སོགས་པ་དེ་འདྲ་བྱུང་ཡོང་དུས་ད་མི་སོ་སོ་དུག་ལོག་དཀར་པོ་དཀར་རྐྱང་གོན་གྱི་འདུག་ཨ་ཐུག་ག་འགྲོ་མཁན་དེ་ཚོ་ཡི་དུག་ལོག་དཀར་པོ་དཀར་རྐྱང་གོན་བྱས་ཁོ་ལ་མྱ་ངན་མཚོན་དོན་བྱེད་དུ། 那所以一般呢，我們就是說，因為在比較熱的地方呢，都會穿白色的衣服嘛。好像在熱的時候穿白衣呢，能夠減少這個熱的這種感受。所以印度呢，大部分都是穿白衣。那另外一種呢，就是說哦，在紀念，像說家人要是有人過世的時候呢，那其他人來悼念的時候，都會穿白色的。 ད་དེ་འདྲའི་ལབ་སྲོལ་ཡོད་རེད། འོ་ད་དེ་ལབ་འདུག་ཨ་ཡ། འོ་ད་དེ་འདྲ་རེད་དོ། འོ་དེ་རེད། ཨ་ཡིག་ཞུ་དེ་དེ་ག་ན་མང་པོ་ཅིག་དྲན་སོང་། ད་མཚན་བསྒྱུར་བ་ད། ད་དང་པོ་དེ་ལ་ཡང་རྒྱ་གར་བྱས། ད་རྒྱ་གར་ལ་ཡང་སྤྱིར་བཏང་སྐབས་དེའི་ཚེ་དེའི་དུས་ན་གྲོང་ཁྱེར་དྲུག་འདུག་ཨ། རེད་སོང་ཨ། གྲོང་ཁྱེར་དྲུག་ད་དང་པོ་དེ་ལ་ཡང་གྲོང་ཁྱེར་དྲུག་དེ་ལ་ཡང་ནམ་རྒྱུན་འདུལ་བ་ཚིག་ལེའུ་བྱས་པའི་ནང་ལ་གསུངས་པ་ནང་བཞིན་མཉན་ཡོད་བྱས། ཨ་ནི་གནས་བཅས་བྱས། ཨ་ནི་ཙམ་པ་ཀ་བྱས། ཨ་ནི་ཝཱ་ར་ཎ་སི་བྱས། ཨ་ནི་ཡངས་པ་ཅན་བྱས། ཨ་ནི་རྒྱལ་པོའི་ཁབ་ཟེར་དུས་ད་འདི་དུས་ཨ་ནི་རྒྱ་གར་ལ་གྲོང་ཁྱེར་ཆེན་པོ་དྲུག་འོ་ད་འདི་གསུང་གི་འདུག་སྐད་རིགས་ཆེན་པོ་བཞི། འོ་ད་འདི་གསུང་གི་འདུག་ 那這邊呢，梵語云呢，在講述的時候呢，其實我們可以知道說，就是那個的時候呢，印度呢，它有分為就是六個大城市。那除了六個大城市之外呢，它又有四種不同的這個語言。那這六個大城市就像是包含了像是舍衛國啦，然後廣嚴城啊，或像是瓦拉納西這些地方，總共呢就是有六大，這在當時呢有六大城。然後六大城呢，就是大部分呢又是流通著這四種主要的語言。 འོ་དེ་རེད། ད་སྐད་ལ་ཡང་ཟུར་ཆག་གི་སྐད། ད་སྐད་རིགས་ནི་ཡང་ཅིག་ར་མ་ལུག་ཟེར་ར་ཟེར་བ་རེད་བ། སྐད་འདྲེས་མ་དེ་འདྲ་ཡོང་གི་འདུག་བ། འོ་དེ་ལ་ཡང་ཟུར་ཆག་གི་སྐད་ཟེར་གྱི་འདུག་བ། ཨ་ནི་ཤ་ཟའི་སྐད་ཟེར་དུས་ད་གདོན་འདྲེ་སྐད་ཟེར་གྱི་རེད་བ། འོ་ད་དེ་འདྲ་ཅིག་མི་དང་མི་མ་ཡིན་སྐད་ཟེར་གྱི་རེད་བ། ད་དེ་འདྲ་ལབ་དགོས་ན་ཤ་ཟའི་སྐད་ཟེར་ལབ་ཀྱི་འདུག་བ། དེ་ནས་ཡུལ་མིའི་རང་བཞིན་སྐད་ཟེར་ང་རང་ཁོ་རང་ལུང་པའི་སྐད་དེ་བྱས། ཨ་ནི་སཾ་སྐྲྀ་ཏ་སྐད་ཟེར་དུས་ད་ལེགས་སྦྱར་གྱི་སྐད་རིགས་མཐོ་ཤོས་མཐོ་བ་འདྲ་བ་ཅིག་བརྩི་གི་འདུག་བ། འོ་ད་དེ་རེད། སྐད་རིགས་བཞི། 那在分四種語言的時候呢，那第一種呢，就是大家混雜在一起所用的這種語言。那第二種呢，就有點說像是哦，就是鬼道眾生在使用的語言。那第三種就是一般使用的語言。那第四種就是所講的，就是這個梵語，就算是比較高級的語言。 འོ་དེ་རེད། ད་ད་ལྟ་རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཨ་ལོང་ཀ་ར་ན་མ་ཏྲཱཛ་པཱ་ར་མི་ཏ་ཨུ་པ་དེ་ཤ་ཤེ་ཏྲ་ཏྲ་ཏི་ཟེར་ཡ་དེ་དེའི་སྐད་དེ་ད་སཾ་སྐྲྀ་ཏ་སྐད་རེད། བྱས་ཙང་སཾ་སྐྲྀ་ཏ་ཡི་སྐད་དེ་ཨ་ནི་སྐབས་དེ་ལ་ཡ་ཨ་ནི་ཨ་བྷི་སྐད་ལ་ཡ་ཨ་བྷི་ས་མ་ཡ་ཨ་ལང་ཀ་ར་ན་མ་ཏྲཱཛ་པཱ་ར་མི་ཏ་ཨུ་པ་དེ་ཤ་ཤེ་ཏྲ་ཏྲ་ཏི་ཟེར་ཡ་དེ་ད་སཾ་སྐྲྀ་སྐད་བཞི་གི་ནང་ནས་སཾ་སྐྲྀ་ཏ་སྐད་དེ་རེད། ག་རེ་བྱས་ནས་སཾ་སྐྲྀ་ཏ་སྐད་འདི་ད་དམིགས་བསལ་གཙོ་བོ་ཆེན་པོ་དང་རྩ་ཆེན་པོ་བརྩི་དགོས་ཡ་དེ་སྐབས་སུ་བསྒྱུར་ཏེ་ལེགས་སྦྱར་སྐད་ལ་བསྒྱུར་ནས་གསུངས་ཡོད་རེད་བ། འོ་དེ་གསུངས་ཡ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ད་ མ་འོངས་པ་ན་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་བསྟན་ནས་ཨ་ནི་རྡོ་རྗེ་གདན་ལ་སངས་རྒྱས་ནས་ད་ཆོས་འཁོར་བསྐོར་ཡོང་དུས་ཨ་ནི་ཝཱ་ར་ཎ་སི་ལ་ཆོས་འཁོར་བསྐོར་ད་ཆོས་འཁོར་བསྐོར་ཡོང་དུས་ཨ་ནི་ཆོས་གསུང་བའི་སྐད་དེ་ལེགས་སྦྱར་གྱི་སྐད་རེད། དེ་ཡིན་དུས་སྐད་ལ་བག་ཆགས་བཞག་ཡག་གི་ཆེད་དུ། ཨ་ནི་ད་ལྟ་ནས་ང་རང་ཚོ་སྐད་ལ་བག་ཆགས་བཞག་ཡག་གི་ཆེད་དུ་ཨ་ནི་སཾ་སྐྲྀ་ཏའི་སྐད་ལ་མོས་པ་རེད། དེ་གསུང་གི་ཡོད་རེད། 那所以我们现在呢，就是看到这边所讲的这个阿髞萨玛雅阿兰嘎拉这一段文字呢，它最主要用的语言呢，就是用梵语。那为什么会说梵语翻译的时候呢，要以梵语为主来做翻译，而且要特别把这个梵语拿出来讲呢？那它到底是有什么珍贵的地方？那最主要就是讲到说，像是三世一切诸佛呢，他们在金刚座成佛之后呢，那在转法轮的时候，都是以梵语呢来转法轮。所以为了种下一个我们将来能够了解梵语的习气的缘故呢，所以在开头呢都会先用一个梵语云。 བྱས་ཙང་习气很重要哦，这边有重要的理路哦，དེ་རེད། ཨ་ཡ། དེ་ལབ་འདུག་ཨོ་དེ་རེད། ཨ་ཡ། ཨ་ཡ། 习气很重要的，比如举例，还有这个，还有一个人举例到了，来了，到了，到了， ཨོ་དེ་རེད། ད་ཨོ་དེ་རེད། ད་ང་ཚོ་མཚན་བསྒྱུར་བ་ཡིན་ན། ད་མཚན་བསྒྱུར་བ་ཡིན་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་བྷི་ས་མ་ཡ་ཟེར་དུས་མངོན་པར་རྟོགས་པ། ཨ་ནི་ཨ་ལམ་ཀ་ར་ཟེར་དུས་རྒྱན། ན་མ་ཟེར་དུས་ཞེས་བྱ་བ། པྲཛྙཱ་པཱ་ར་མི་ཏཱ་ཟེར་དུས་ཤེར་ཕྱིན། རེད་སོང་། ཨུ་པ་དེ་ཤ་ཟེར་ལ་རེད་བ། ཨུ་པ་དེ་ཤ་ཟེར་དུས་དེ་ཤ་དེ་མན་ངག་རེད་བ། པྲ་ཏི་ཟེར་དུས་ཤ་ཏྲ་ནི་བསྟན་བཅོས། ཨུ་པ་དེ་ཤ་ཤ་ཏྲ་ཟེར་ཤ་ཏྲ་ཤ་ཏྲ་ཟེར་དུས་བསྟན་བཅོས། པྲ་ཏི་ཟེར་དུས་འགྲེལ་བ། འོ་འདུག་ཚུལ། ཡང་བསྐྱར་ལབ་ག་ལགས་སོ། ཨོ་ཡ། ག་ལེ་ག་ལེ་ཡིན་ན། ལགས་སོ། ཡང་བསྐྱར་ཅིག་ལབ། ལགས། ཨ་བྷི་ས་མ་ཡ་ཟེར་དུས་མངོན་པར་རྟོགས་པ། རེད་སོང་། ཨ་བྷི་ས་མ་ཡ་རྒྱ་གར་སྐད་དུ་ཨ་བྷི་ས་མ་ཡ། ཨ་ལམ་ཀ་ར་ཟེར་དུས་ཨ་ཡ་རྒྱན། ཨ་ལམ་ཀ་ར། ན་མ་ཟེར་དུས་ཞེས་བྱ་བ། ཨ་ནི་པྲཛྙཱ་པཱ་ར་མི་ཏཱ་ཟེར་དུས་ཨ་ནི་ཤེར་ཕྱིན། རེད་སོང་ཨ། པྲཛྙཱ་པཱ་ར་མི་ཏཱ། ཨུ་པ་དེ་ཤ་ཟེར་དུས་མན་ངག་ཨུ་པ་དེ་ཤ་མན་ངག་ཨ་ནི་ཤ་ཏྲ་ཟེར་དུས་བསྟན་བཅོས། པྲ་ཏི་ཟེར་ན་འགྲེལ་བ། འོ་འདུག་ཟེར། 那接下来呢，我们就是把这个梵语呢，就是一个一个呢，如果来做这个翻译，就是名译嘛，就是把这个名字翻译过来的话呢，那第一个呢就是阿髞萨玛雅。那阿髞萨玛雅呢，就是现观的意思。那阿兰嘎拉。 ཨ་ལམ་ཀ་ར་ཟེར་དུས་མན་ངག་ 那第二个就是阿兰嘎拉。那阿兰嘎拉呢，它指的呢是解码的， མན་ངག 解码的啊，རྒྱན། མ། མན་ངག་མན་ངག་རིན་པོ་ཆེ་ད་གིན་འདི་རྒྱན་གསུངས་པ་རེད། ག་རེ། ཨ་ལམ་ཀ་ར་ནི་དགོངས་དག་ཨ་ལམ་ཀ་ར་ནི་རྒྱན། དེ་དེ་དགོངས་དག་དགོངས་དག་ཨ་ལམ་ཀ་ར་ནི་རྒྱན། 那第二个呢，就是阿兰嘎拉。那阿兰嘎拉呢，就是庄严的意思。 ཨ་ནི་ན་མ་ཞེས་བྱ་བ། 那那玛呢，就是我们一般讲说就是说的意思啊，就是是，就是说，我们讲的这个说。 ཨ་བྷི་ས་མ་ཡ་ཨ་ལམ་ཀ་ར་ན་མ། པྲཛྙཱ་པཱ་ར་མི་ཏཱ་ཟེར་དུས་ཤེར་ཕྱིན། 那扎加巴拉米达，扎加巴拉米达呢，指的就是这个般若。 ཨ་ནི་ཨུ་པ་དེ་ཤ་ཟེར་དུས་མན་ངག་ 那乌巴德夏呢，是指的是这个教授。 ཨོ་མན་ངག་ཤ་ཏྲ་ཟེར་དུས་བསྟན་བཅོས། 那夏扎呢，指的是论。 ཨ་ནི་པྲ་ཏི་ཟེར་དུས་འགྲེལ་བ། 那扎蒂呢，就是解释，是的意思。 དེ་རེད། 我再讲吗？不要讲。OK。哎呀，哎呀，OK。我再讲一次。OK。再讲。ཨ་བྷི་ས་མ་ཡ་ཟེར་དུས་མངོན་པར་རྟོགས་པ། 那第一个呢，阿髞萨玛雅呢，它指的就是现观。 ཨ་ལམ་ཀ་ར་ཟེར་དུས་རྒྱན། 阿兰嘎拉是庄严。 ན་མ་ཟེར་དུས་ཞེས་བྱ་བ། 那玛是说的意思。ཨོ་ཁེ། 慢慢说嘛。 OK，你们第一个 OK，第二个 OK。 ན་ན་མ། ན་མ། 就是那啊是那，然后 这个很简，最简单。 八句是后面，下一个。哦，八句是。 ན་མ是，这个是南无嘛，无字波字，这个破那就不要了，那就ན་མ。 དེ་རེད། ན་མོ་ལབ་དུས་ན་རོ་དེ་མེད་པ་བཟོས་ཤིག་ད་དེ་ན་མ་ཆགས་ཚར། 就是ན་མ就是我们一般讲说南无，无的，对，他把那个无上面的那个元音拿掉之后，就变ན་མ这样，就不同的意思啊。对，说。 ན་མ་སྟེ། ན་མ་སྟེ། 我不会印度话，我不会印度话，我学了以后就我看看，现在我快老了，那就没办法印度话学。哎呀， ང་རང་སྐད་རིགས་གཅིག་སྐད་རིགས་གཅིག་གི་ག་རེ་ཟེར་ད་ཡི་ཤུ་ད་འདི་རེད། ད་འདི་ནས་ན་མ། ཨོ་ཁེ། ན་མ་ཨོ་ཁེ་མ། ཨོ་ཁེ། པྲཛྙཱ་པཱ་ར་མི་ཏཱ། 心经། ལགས་སོ། པྲཛྙཱ་པཱ་ར་མི་ཏཱ། པྲཛྙཱ་པཱ་ར་ མི་ཏཱ། ཨ་ནི་ཨུ་པ་དེ་ཤ། པྲཛྙཱ་པཱ་ར་མི་ཏཱ是那个般若的意思，般若波罗蜜。 དེ་ནས་ཨུ་པ་དེ་ཤ། མན་ངག། 那乌巴德夏呢，就是教授。 ཨོ་དེ་རེད། ཤེ་ཏ་ཟེར་དུས་བསྟན་བཅོས། 谢大是论。 ཨོ་ཡ། པྲ་ཏི་ཟེར་དུས་解释。 པྲ་ཏི解释。 ཨོ་རེད་སོང་། ཨོ་དེ་རེད། ཨོ་དེ་རེད། ག་རེ་བྱས་སོང་། རྒྱ་སྐད་དེ་都是只看差不多的这些，མང་པོ་མང་པོ就是མང་པོ་མང་པོ的这些。 没关系，有一个新的好好的翻译出来。 OK。 ཨ། OK། ཨ་ནི། ད་འགྲིག་གོ། ད་ང་ཚོ་ཨོ་དེ་རེད། ད་ཨོ་ཁེ་མ། མཚན་བསྒྱུར་བ་དེ་མིང་ཡི། ཨོ་ཁེ་མ། ཨོ་དེ་རེད། 我问一下哦。哎呀，阿毗萨玛亚是谁？是什么？ ཨོ་དེ་རེད་བ། དེ་ནས་ཨ་བྷི་ས་མ་ཡ། ཨ་ལོམ་ཀ་ར་ཟེར་དུས། ཨ་ནི་ན་མ་ཟེར་དུས། ན་མ། ཨ་ནི་པྲཛྙཱ་པཱ་ར་མི་ཏཱ་ཟེར་དུས། ཨ་ཡ། པྲཛྙཱ་པཱ་ར་མི་ཏཱ། ཨུ་པ་དེ་ཤ་ཟེར་དུས། ཨོ་ཡ། ཤེ་ཏ་ཟེར་དུས། པྲ་ཏི་ཟེར་དུས། ཨོ་དེ་རེད། ཨོ། 确定吗？ OK。啊，那确定的话，乌巴德夏是什么？ 哎呀，阿毗萨玛耶是什么？OK，OK，那就OK了吧？ ཨོ་ཡ། ཨོ་དེ་རེད། ཨོ་ཡ། ད་དེ་སྐད་དོད་དེ་ཡིན་བྱས་མཚན་བསྒྱུར་བ་དེ་བྱས། ད་མཚན་བཤད་པ་ཟེར། མཚན་བཤད་པ་ཟེར་དུས་ད་དེ་ལ་ག་རེ་རེད་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ག་རེ་ད་ཁོ་ལ་ཡ་མཚན་བཤད་པ་ཟེར་དུས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཅེས་བྱ་བའི་འགྲེལ་བ་ཟེར་ལབ་རེད་བ། ད་དོན་དག་མཚན་རིང་པོ་བསྒྱུར་ན་འདི་ཆགས་ཀྱི་ཡོད་རེད་ད། ད་འདི་ལབ་དགོས་པའི་གི་རྒྱུ་མཚན་ག་རེ་རེད། ཁོ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་དགོས་པའི་རྒྱུ་མཚན་འོ་ད་འདི་ཚོ་འདི་ནས་མར་སླེབས་ཀྱི་རེད། རེད་སོང་ཨ། ད་འོ་ཡ་མཚན་བཤད་པ་ཟེར་དུས་མཚན་རེ་རེ་ནས་ག་རེ་བྱས་ནས་བཤད་པ་རེད། འོ་དེ་རེད། 那接下来呢，就是名义之后呢，接下来就是释名，就是一个一个呢去解释说，哦，为什么呢？它叫做般若波罗蜜多教授现观庄严论释。 འོ་ད་དེ་རེད། ད་དང་པོ་དེ་ལ་ཡ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་བརྗོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཤེར་ཕྱིན་ལ་གཞུང་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན་གསུམ་གྱི་ནང་ནས་གཞུང་ཤེར་ཕྱིན་གྱི་དགོངས་པ་འགྲེལ་བར་བྱས་པ་ཡིན་ཙང་ཨ་ནི་དེའི་ཆ་ནས་ཨ་ནི་ཁོ་ལ་ཡ་ཤེར་ཕྱིན་ལབ་པ་རེད། ག་རེ་ཟེར་དགོས་རེད། ད་དེ་རེད་བ། པྲཛྙཱ་པཱ་ར་མི་ཏཱ་ཟེར་ལབ་ཡ་དེ། 那接下来呢，就是讲到说，为什么呢？它叫做般若波罗蜜多呢？因为我们之前讲到说，般若呢，它有分为这个经般若、道般若，还有果般若嘛。那因为它是解释经般若的缘故呢，所以把它称之为叫做般若波罗蜜多。རང་བཞིན་ཤེར་ཕྱིན་དེ་སྟོང་ཉིད་དང་དོན་གཅིག་ལམ་ཤེར་ཕྱིན་དེ་སྟོང་ཉིད་རྟོགས་པའི་མཁྱེན་པ་ལ་གོ། འབྲས་བུ་ཤེར་ཕྱིན་དེ་རྣམ་མཁྱེན་དང་དོན་གཅིག་འོ་ད་འདུག་སེ་རེད། དེས་ན་གཞུང་ཤེར་ཕྱིན་དེ་སྟོང་ཉིད་བསྟན་པའི་སྡེ་སྣོད་ལ་གོ། འོ་ད་འདུག་སེ་རེད། 所以前面我們就有講到說，自性般若呢和空性呢是同義的嘛。那道般若呢，就是和我們的這個道是同義。那果般若呢，就是和這個佛位呢是同義。那經般若呢，就是解釋般若的所詮為這個空性的經典呢，叫做經般若。 འོ་ད་དེ་རེད། འོ་ཡ། ད་མན་ངག་ཟེར་ལབ་རེད། མན་ངག་ཟེར་དུས་ག་རེ་རེད་ཟེར་ན། ཤེར་ཕྱིན་གྱི་མདོ་དོན་བདེ་བླག་ཏུ་རྟོགས་པའི་ཐབས་ཡིན་པ་ཡིན་ཙང་ཨ་ནི་མན་ངག་ཟེར་ལབ་ཀྱི་ཡོད་རེད། མདོ་དོན་བདེ་བླག་ཏུ་རྟོགས་པ་ཟེར་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མདོ་ཤེར་ཕྱིན་གྱི་མདོ་ཡི་གི་དོན་དགོངས་པ་བདེ་བླག་ཏུ་རྟོགས་པ་བྱེད་པའི་གི་ཐབས་ཡིན་ཙང་ཨ་ནི་ཁོ་ལ་མན་ངག་ཟེར་ལབ་པ་རེད། 那為什麼稱之為教授呢？就是對於說般若經的意思呢，能夠讓我們容易了解的方法的緣故呢，所以稱之為教授。 འོ་དེ་རེད། མན་ངག་ཟེར། དཔེར་ན་བཅོམ་ལྡན་འདས་ཨ་ནི་ཞལ་བཞུགས་པའི་སྐབས་སུ་ཡིན་པ་ཡིན་ན། ཨ་ནི་གདུལ་བྱ་དེ་ཚོ་གདུལ་བྱ་རྣམས་མི་བརྗེད་པའི་གཟུངས་ཀུན་དགའ་བོ་ལ་སོགས་པ་དེ་དག་འོད་སྲུང་དང་ཀུན་དགའ་བོ་ལ་སོགས་པ་དེ་དག་མི་བརྗེད་པའི་གཟུངས་ཐོབ་པ་ཡིན་ཙང་དབང་པོ་རྣོན་པོ་ཡིན་དུས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་དེ་ཕྱི་མ་ཕྱིས་སུ་བཀའ་བསྡུ་མཛད་ཡོང་དུས་ཁོ་ཚོས་བཅོམ་ལྡན་འདས་ཀྱིས་འདིའི་ཚེ་འདིས་འདི་གསུངས་སོ་ཆ་ཚང་མི་བརྗེད་པའི་གཟུངས་ཐོབ་བསྡད་ཡོད་རེད་བ། ཁོ་ལག་པས་བྲིས་ནས་ཤོག་གུས་བྲིས་ནས་ཉར་ཡ་ཡོད་མ་རེད། ང་ཚོས་དེ་འདྲ་བྱས་ཡོད་མ་རེད་བ། བྱས་ཙང་དཔེ་བཅོམ་ལྡན་འདས་ཀྱི་མདོ་ཡི་དགོངས་པ་དེ་དཔེར་ན་འཁོར་ལོ་བར་པ་འདྲ་པོ་ཅིག་ཆ་བཞག་འཁོར་ལོ་བར་པའི་གི་ཆེད་དུ་བྱས་པའི་གདུལ་བྱ་དེ་དབང་པོ་རྣོ་ཤོས་རེད། ག་རེ་ཟེར་ན་འཁོར་ལོ་བར་པའི་གི་མདོ་ཡི་དགོངས་པ་དེ་འཁོར་ལོ་བར་པ་རང་ཉིད་ལ་བརྟེན་ནས་བསྟན་བཅོས་གཞན་ལ་མདོ་གཞན་ལ་མ་ལྟོས་པར་འཁོར་ལོ་བར་པའི་གི་དགོངས་པ་དེ་འཁོར་ལོ་བར་པ་རང་ཉིད་ལ་བརྟེན་ནས་རྟོགས་ཐུབ་ཀྱི་ཡོད་ཙང་དབང་པོ་རྣོ་ཤོས་དེ་བརྩི་གི་ཡོད་རེད། 那我們舉例來說呢，就是像世尊還在世的時候呢，那個時候很多的像是阿難尊者或者是大迦葉尊者呢，他們都是獲得這個不忘陀羅尼。那因為獲得不忘陀羅尼的緣故呢，所以他們對於說世尊所講述的這些經典呢，他們並不需要特別的記下來，因為他們透過不忘陀羅尼呢，都能夠憶持。那或者說呢，我們在講到說，像是以中轉法輪來說的話，那我們講說中轉法輪的所化機呢，它是在所有弟子裡面呢是最利根的，因為他對於說中轉法輪的這個經典的意思呢，他不需要再透過其他的經典，他就能夠直接了解的緣故呢，所以才說中轉法輪的所化機的根器呢，是在所有弟子裡面呢是最利的。 ད་འཁོར་ལོ་བར་པའི་གི་འཁོར་ལོ་ཐ་མའི་གི་དགོངས་འགྲེལ་འདྲ་བོ་ཅིག་ཐ་མ་ཡི་གི་ཆེད་དུ་བྱས་པའི་གདུལ་བྱ་ཡིན་པ་ཡིན་ན། འཁོར་ལོ་བར་པའི་གི་དགོངས་པ་འགྲེལ་བ་འཁོར་ལོ་བར་པ་གི་རང་ཉིད་ལ་བརྟེན་ནས་ཕར་ལ་འཁོར་ལོ་བར་པའི་གི་དགོངས་པ་དེ་རྟོགས་ཐུབ་ཀྱི་ཡོད་མ་རེད། དེ་བས་དུས་འཁོར་ལོ་བར་པའི་གི་དགོངས་པ་དེ་འཁོར་ལོ་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་ཨ་ནི་འཁོར་ལོ་བར་པའི་གི་དགོངས་པ་དེ་རྟོགས་དགོས་ཀྱི་ཡོད་རེད། དེ་ཡིན་དུས་འཁོར་ལོ་ཐ་མའི་ཆེད་དུ་བྱས་པའི་གདུལ་བྱ་དེ་དབང་པོའི་བར་པའི་ཆེད་དུ་བྱས་པའི་གདུལ་བྱ་ལ་བརྟེན་ན་དབང་པོ་དམན་པ་བརྩི་གི་ཡོད་རེད། སྤྱིར་བཏང་ད་དབང་པོ་རྣོ་བ་རེད་བ། འོ་དེ་རེད། 那以這個後轉法輪的所化機來說呢，那後轉法輪的所化機，就是因為他沒有辦法直接了解中轉法輪的密意的緣故，所以他依靠著解深密經呢去了解中轉法輪的密意呢，所以他們的根器呢，相較於中轉法輪的所化機來說呢，是較為鈍根。那當然，一般我們會說，就是後轉法輪的這個所化機呢，它也是利根，不過和中轉法輪的所化機相較起來呢，它是較為鈍根。 འོ་དེ་རེད། ད་འོ་འདི་རེད། ད་འདི་རེད། ད་དེ་ཡིན་དུས་འཁོར་ལོ་ཐ་མའི་གི་ཆེད་དུ་བྱས་པའི་གདུལ་བྱ་འདི་འོ་ད་འདུག་ཚེ་རེད། ད་འདི་ནི་ད་ད་ལྟ་ཅིག་དྲན་སོང་། ད་ལྟ་དབང་ཅིག་ལ་ཨོ། ད་ལྟ་ང་ཅིག་ལབ་དགོས་བསམ་སོང་། ད་དབང་ཅིག་ལ། ད་ལྟ་ཅིག་དྲན་དུས་དེ་ད་དྲན། ཡ། འཁོར་ལོ་ཐ་མའི་གི་ཆེད་དུ་བྱས་པའི་གདུལ་བྱ། ད་ལྟ་དབང་ཅིག་ད་ལྟ་ཅིག་ལབ་དུས་ངས་བརྗེད་སོང་། ཨ་ནི་འཁོར་ལོ་ཐ་མའི་གི་ཆེད་དུ་བྱས་པའི་གདུལ་བྱ། འོ་དེ་དེ་རེད། 刚刚我想到的什么？ ཨ་ལས་འོང་། ད་དེ་རེད། ད་དེ་ཡིན་དུས། མངོན་རྟོགས་རྒྱན་གྱི་ད་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་དེ་གིས་ཨ་ནི་མངོན་རྟོགས་རྒྱན་གསུངས་པ་རེད་བ། ཨ་ནི་ལགས་སོ། ཨ་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་དག་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རིགས་ཚོགས་དྲུག་ལ་སོགས་པ་མཛད་པ་རེད་བ། འོ་ད་དེ་དག་གིས་མཛད་ཡོང་དུས་དཔེར་ན་མངོན་རྟོགས་རྒྱན་ལྟ་བུ་ཆ་བཞག་པ་ཡིན་ན། ཤེར་ཕྱིན་གྱི་དཔེར་ན་འཁོར་ལོ་བར་པའི་གི་བཅོམ་ལྡན་འདས་ཀྱི་འཁོར་ལོ་བར་པའི་གི་ཤེར་ཕྱིན་གྱི་མདོ་ཡི་ཆེད་དུ་བྱ་བའི་གདུལ་བྱ་འདི་ དེ་ག་རང་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཀ་ཆེད་དུ་བྱ་བའི་གདུལ་བྱ་གིས་རྟོགས་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ཉམས་སུ་ལེན་ཐུབ་ཀྱི་ཡོད་རེད། ཉམས་སུ་ལེན་པ་ལ་བརྟེན་ནས་འབྲས་བུ་རྣམ་མཁྱེན་གྱི་གོ་འཕང་ཐོབ་ཀྱི་ཡོད་རེད། ད་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ལྟ་བུ་འདི་གིས་ཕྱིས་འབྱུང་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ལྟ་བུ་ཅིག་ཡིན་པ་ཡིན་ན། སྐབས་དེ་ཡི་ཚེ་ན་གདུལ་བྱ་འདི་གིས་འཁོར་ལོ་ཤེར་ཕྱིན་གྱི་མདོ་ཡི་འཁོར་ལོ་བར་པའི་གི་དགོངས་པ་དེ་འཁོར་ལོ་བར་པ་ལ་བརྟེན་ནས་རྟོགས་ཐུབ་ཀྱི་ཡོད་མ་རེད། རྟོགས་ཐུབ་མེད་དུས་དེའི་དངོས་བསྟན་འཁོར་ལོ་བར་པའི་གནས་སྐབས་སུ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་མ་གཏོགས་སྦས་དོན་མངོན་རྟོགས་ཀྱི་རིམ་པ་བཀྲལ་བ་དེ་རྟོགས་ཐུབ་ཀྱི་ཡོད་མ་རེད། རྟོགས་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་ཤུགས་ལ་བསྟན་པའི་དངོས་པོ་བརྒྱད་དང་དོན་བདུན་ཅུ་གི་གདུལ་བྱ་མངོན་པ་བརྒྱད་དང་མངོན་པར་རྟོགས་པ་བརྒྱད་དང་དོན་བདུན་ཅུ་ལ་སོགས་པ་དེ་དག་ཤུགས་བསྟན་སྦས་དོན་མངོན་རྟོགས་ཀྱི་རིམ་པ་རྒྱ་ཆེ་བའི་གི་ལམ་གྱི་རིམ་པ་དེ་དག་ཨ་ནི་མངོན་རྟོགས་རྒྱན་གྱིས་ཁ་གསལ་ཁ་བཏོན་ནས་དེའི་ཆེད་དུ་བྱ་བའི་གདུལ་བྱ་ལ་དངོས་སུ་ཉམས་ལེན་བྱེད་ཡ། དངོས་སུ་ར་སྤྲོད་ནས་དེ་ཉམས་སུ་བླངས་པ་ལ་བརྟེན་ནས་འབྲས་བུ་ཐོབ་ཀྱི་ཡོད། དེ་ཡིན་དུས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ཀྱི་གདུལ་བྱ་དེ་ལ་བརྟེན་ནས་དབང་པོ་དམན་རུ་འགྲོ་ཚར་རེད། 那不过呢，就是我们前面有讲到说，就是中转法轮的所化机呢，就是应机所化机和后转法轮的应机所化机相较起来呢，就是后转法轮的应机所化机呢，它是较为钝根的。那不过呢，就是在佛陀涅槃了以后呢，那就是透过弥勒菩萨呢，他将般若经当中呢，关于隐义就是现观的内容呢，就是特别来做诠述。那我们知道说，龙树菩萨呢，他造了这个理具六论，最主要讲述的呢是现观的这个显义的这个内容。那现观庄严论呢，讲的是般若经显义的内容。那现观庄严论呢，讲的是般若经隐义的这个内容。也就是说呢，在世尊还在世的时候呢，那当时的这个应机的所化机呢，他能够直接理解呢，就是般若经呢，它无论是显义或者是隐义的这个内涵，他能够理解，而且呢，他也能够如实的行持。那透过如实的行持呢，他最后呢，也能够获得一切遍智的这个果位。但是等到世尊涅槃以后呢，就是中转法轮的这个所化机呢，他没有办法理解到就是般若经里面隐义现观的这些内涵，所以他没有办法，他虽然说能够了解显义呢，就是关于这个空性的这些内容，他能够理解，但是对于隐义呢，现观八事七十义这些广大行的内容呢，他没有办法直接了解的缘故。所以呢，相较于世尊在世的时候呢，世尊涅槃之后，就是中转法轮的这些应机所化机的根器呢，相较起来又比之前呢，就是来得更为的钝。 དེ་རེད། ད་དཔེར་ན་མདོ་སྡེ་དགོངས་འགྲེལ་འཁོར་ལོ་བར་པ་འདྲ་པོ་ཅིག་གི་ཆ་བཞག་ན། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ལྟ་བུ་ཡིན་ན། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ག་རང་བསྟན་པའི་གི་གཞུང་དེ་ག་རང་ལ་བརྟེན་ནས་རིགས་ཚོགས་དྲུག་ལ་སོགས་པ་དེ་དག་སྐབས་ཀྱི་མཛད་པའི་སྐབས་ཀྱི་གདུལ་བྱ་དེ་དག་གིས་དངོས་སུ་ཤེར་ཕྱིན་གྱི་མདོ་ལ་བརྟེན་ནས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་རྟོགས་མི་ཐུབ་པ་ཡིན་ཙང་། དེའི་དགོངས་པ་གསལ་བ་བདེ་བླག་ཏུ་རྟོགས་པར་བྱ་བའི་ཆེད་དུ་དབུ་མ་རིགས་ཚོགས་དྲུག་མཛད་པ་རེད། བྱས་ཙང་འདི་གཅིག་རེད། དེ་ག་ནང་བཞིན་མདོ་སྡེ་དགོངས་འགྲེལ་ལྟ་བུ་ཅིག་ཡིན་པ་ག་ཚ་འཕགས་པ་ཐོགས་མེད་ཀྱི་ས་སྡེ་ལྔ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན། མདོ་སྡེ་དགོངས་འགྲེལ་གྱི་དགོངས་པ་འགྲེལ་གྱི་ཡོད་རེད། མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་བྱ་བའི་གདུལ་བྱ་འདི་གིས་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་ཕྱིན་ཅི་མ་ལོག་པ་རྟོགས་ཐུབ་ཀྱི་ཡོད་རེད་དེ། འཕགས་པ་ཐོགས་མེད་ཀྱིས་མཛད་པའི་སྐབས་ཀྱི་ས་སྡེ་ལྔ་ལ་སོགས་པ་གནས་ཀྱི་གནས་སྐབས་ཀྱི་གདུལ་བྱ་དེ་དག་ཨ་ནི་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་རྟོགས་མི་ཐུབ་པ་ཡིན་ཙང་། མདོ་སྡེ་དགོངས་འགྲེལ་གྱི་མདོ་ཡི་དགོངས་པ་བདེ་བླག་ཏུ་རྟོགས་པའི་ཆེད་དུ་ས་སྡེ་ལྔ་གི་དགོངས་པ་བཀྲལ་ནས། ཨ་ནི་དེའི་གཞི་ནས་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་བཀྲལ་ཡིན་དུས། ད་དེ་གིས་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཞལ་བཞུགས་པའི་སྐབས་ཀྱི་ཨ་ནི་གདུལ་བྱ་དེ་དག་ལས་ཨ་ནི་ཕྱིས་འབྱུང་གི་གདུལ་བྱ་དེ་ཚོ་དབང་པོ་རྟུལ་རུ་རྟུལ་རུ་འགྲོ་ཡ་དང་། སྔ་མ་སྔ་མ་དེ་ཕྱི་མ་ཕྱི་མ་ལས་དབང་པོ་རྣོ་བ་ཡིན་པ་དེ་གོ་གི་ཡོད་རེད། འོ་དེ་རེད། 所以同样的呢，就是为什么龙树菩萨呢，他要造这个理具六论，就是呢，到了世尊涅槃以后呢，那后来的这些所化机弟子呢，他在听闻这个般若经的教授的时候呢，他没有办法了解显义现观的这个内容，所以为了帮助这些所化机能够了解的缘故，那龙树菩萨呢，才造了这个中观理具六论。那或者说呢，我们也说无著菩萨呢，他造了这个五部地论，也就是呢，在佛陀还在世的时候呢，那后转法轮的这些应机所化机呢，他光透过就是听闻解深密经呢，他就能够了解其中的这个密意。但是等到世尊涅槃以后呢，这一些所化机呢，他无法了解解深密经的这个密意的緣故，無法了解解深密經的這個內容的緣故，所以才需要透過無著菩薩呢造了五部地論。那他們要透過去學習五部地論之後呢，才能夠了解解深密經的內容。所以從這邊呢，我們可以了解說，其實所化機的根器呢，從世尊還在的時候跟世尊涅槃以後相比呢，那根器呢是越來越鈍。 དེ་ཡིན་དུས་ད་མངོན་རྟོགས་རྒྱན་མཛད་པའི་བོད་ཀྱི་འདིའི་གདུལ་བྱ་གི་སྐབས་ཀྱི་གདུལ་བྱ་དེ་དག་གིས་མངོན་རྟོགས་རྒྱན་ལ་ཐོས་བསམ་བྱས་པ་དང་། དེའི་ཕྱིས་འབྱུང་གི་གདུལ་བྱ་དེ་ཚོ་མངོན་རྟོགས་རྒྱན་ལ་བརྟེན་ནས་རྟོགས་མི་ཐུབ་པ་ཡིན་ཙང་། ཨ་ནི་སློབ་དཔོན་སེང་གེ་བཟང་པོ་གིས་མངོན་རྟོགས་རྒྱན་གྱི་དོན་བདེ་བླག་ཏུ་རྟོགས་པར་བྱ་བའི་ཆེད་དུ་ཨ་ནི་འགྲེལ་པ་དོན་གསལ་མཛད་པ་རེད། ད་དུ་ཞུ་དུས་སྔ་མ་སྔ་མ་ལས་དུས་ཕྱི་མ་ཕྱི་མ་གི་གདུལ་བྱ་དེ་དབང་པོ་རྟུལ་བ། ད་དེ་ནས་རིམ་པས་ཀྱིས་འགྲེལ་པ་དོན་གསལ་དང་། ཨ་ནི་རྒྱ་གར་གྱི་མཁས་པའི་གི་གསུང་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་དག་ལ་བརྟེན་ནས་རྟོགས་མ་ཐུབ་པ་དེ་ཚོ་དེའི་ཕྱིས་སུ་བོད་ཀྱི་མཁས་པ་དེ་དག་གིས་རྗེ་ཡབ་སྲས་ལ་སོགས་པ་དེ་དག་གིས་མངོན་རྟོགས་རྒྱན་གྱི་དགོངས་པ་འགྲེལ་པའི་བསྟན་བཅོས་བརྩམས་པ་རེད་བ། ད་དེའི་དགོངས་པ་འགྲེལ་པའི་བསྟན་བཅོས་དེ་དག་གི་ཆེད་དུ་བརྗོད་པའི་གདུལ་བྱ་ཨ་ནི་རྗེ་ཡབ་སྲས་ཀྱི་གཞུང་དེ་དག་ལ་བརྟེན་ནས་རྟོགས་མི་ཐུབ་པ་རྣམས་དེ་རྟོགས་པར་བྱ་བའི་ཆེད་དུ་ཡིག་ཆ་སོ་སོ་གི་ཨ་ནི་མཛད་པ་པོ་ཚོ་བྱུང་བ་རེད་བ། འོ་ད་འདུག་བྱས་ནས་འགྲོ་ཡིན་དུས། འདི་ཡིན་དུས་ད་ལྟ་སྐབས་སུ་བབ་པ་འགྲེལ་པ་དོན་གསལ་དེ་མདོ་དོན་བདེ་བླག་ཏུ་རྟོགས་པའི་ཐབས་ཟེར་ཏེ་བདེ་བླག་ཏུ་རྟོགས་སྟངས་དེ་དེ་ཟེར་གྱི་ཡོད་རེད། རིམ་པ་དེ། 那所以呢，就是到後來呢，就是因為對於現觀莊嚴論的這一些所化機呢，他也無法了解現觀莊嚴論的這個內容的緣故呢，所以才需要師子乾論師呢，他又造了這個名義釋，然後來幫助呢，就是這些所化機去了解現觀莊嚴論的內容。那乃至於說到最後呢，就是像是後來的這些有情呢，他光依靠的就是印度的這些祖師所造的釋論呢，他也沒有辦法去理解現觀莊嚴論的內容呢，所以才需要說到西藏的這些祖師，那像是宗喀巴大師父子三尊呢，透過他們的論點呢，去了解現觀莊嚴論。那乃至於說後來的有情呢，就是去閱讀父子三尊的內容呢，也無法完全了解緣故呢，所以才會有三大釋呢，就是他們各自的這些祖師呢，透過他們所造的論呢，再去了解父子三尊以及現觀莊嚴論的這個內容。所以從這邊呢，可以看得出來，就是後面所化機的這些根器呢，是越來越鈍。所以在這裡呢，才講到說，就是所謂的這邊འདི་རྒྱན་གྱི་དོན་དག་རེད་ད། མདོ་དོན་བདེ་བླག་ཏུ་རྟོགས་པ་མན་ངག་ཟེར་ཏེ། 所以這邊我們才講到說，所謂的這個教授，也就是說，為什麼名義釋呢稱之為教授呢？就是我們透過名義釋呢，對於說現觀莊嚴論的內涵呢，能夠更容易了解的一個方便的緣故，所以把它稱之為是教授。 འོ་ད་དེ་རེད། ད་དེ་ནི་བསྟན་བཅོས་ཟེར་ཡ་དེ་རེད། ད་བསྟན་བཅོས་ཟེར་ཡ་དེ་རེད། རེད་བ། བསྟན་བཅོས། བསྟན་བཅོས་ཟེར་ཡ་དེ། ད་བསྟན་བཅོས་ཟེར་ཡ་དེ་ལ་ཡ། འོ། བསྟན་བཅོས་ཟེར་ཡ་དེ་རེད། ད་བསྟན་བཅོས་ཟེར་ཡ་དེ་གི་གཙོ་བོ་ག་རེ་རེད་ཟེར་ན། གཙོ་བོ་ཨ་ནི་སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིགས་པའི་ནང་ལ་ཡ་གཙོ་བོ་གསུང་སྟངས་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཉོན་མོངས་དགྲ་རྣམས་མ་ལུས་ཆོད་པ་དང་། འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པ། བསྟན་བཅོས་འདི་གི་ཐོས་བསམ་བྱས་པ་ལ་བརྟེན་ནས་ཉོན་མོངས་པའི་དགྲ་ལ་ཆོད་པ། རེད་བ། འཁོར་བའི་སྡུག་བསྔལ་ལས་བསྐྱབས་པ། དེ་ལྟ་བུའི་གི་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པ་ཡིན་ཙང་དེའི་ཆ་ནས་ཨ་ནི་ཁོ་ལ་བསྟན་བཅོས་ལབ་པ་རེད་ཟེར་བ་རེད། ད་དེ་སློབ་དཔོན་དབྱིག་གཉེན་གྱི་གསུང་སྟངས་དེ་རེད། ཉོན་མོངས་པའི་དགྲ་ལ་ཆོད་པ། ཉོན་མོངས་པའི་དགྲ་ལ་ཆོད་པ་ཟེར་དུས་ཉོན་མོངས་པའི་དགྲ་ལས་རྒྱལ་བ། དེ་ནས་སྡུག་བསྔལ་སྐྱོབ་པ། འོ། འཁོར་བའི་གི་སྡུག་བསྔལ་ལས་སྐྱོབ་པ། འཆོས་སྐྱོབ་ཟེར་ཡ་དེ། 那接下來呢，就講到說論的意思。那論的意思呢，就是依照世親菩薩的意念給他說。 རྣམ་བཤད་རིགས་པ་སློབ་དཔོན་དབྱིག་གཉེན་གྱི། རྣམ་བཤད་རིགས་པ་དེ་བྱ་བའི་ཁ་ཡིན་ན། རྣམ་བཤད་རིགས་པ། རྣམ་བཤད་རིགས་པ། རྣམ་བཤད་ཟེར་ན་ག་རེ་ཟེར། རྣམ་པར་བཤད་པ། 善說。 ཨ་ནི་རིགས་པ། ད་ཡང་གོ་ལོག་འཛིན་ཡོང་ད། རིགས་པ་ཟེར་ཚུལ་བཤད་པ་ལ་གོ། རིགས་པ་དེ་སྤྱིར་བཏང་དེ་དབྱིག་གཉེན་གྱིས་མཛད་པའི་དེ་འདྲའི་རྒྱས་སུ་ཡོད་མ་རེད་ད། ད་མདོ་ཅན་གྱི་འགྲེལ་པ་དང་དབུ་མཐའ་རྣམ་འབྱེད་ཀྱི་འགྲེལ་པ། ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་པ། རྣམ་བཤད་རིགས་པ་ཟེར་གྱི། རྣམ་བཤད་ཨ་རེད། ལགས་སོ། ལགས་སོ། 那這最主要呢，就是關於論的這個解釋呢，最主要是出自於這個世親菩薩呢，他所造的這個解釋正理論。他所造的解释正理论。那在解释正理论裡面呢，他是如何去解釋所謂的論呢？就是論所要符合的條件呢，就是我們透過這個論點的學習呢，能夠遠離這個煩惱之聲，遠離煩惱的這個聲音。那第二個呢，就是能夠從輪迴以及輪迴的痛苦當中呢解脫出來，所以它具備遠離以及救護的這個意思。然後具備這兩個條件的呢，稱之為叫做論。 ད་མངོན་པར་རྟོགས་པ་ཟེར་དེ་ག་རེ་རེད་ཟེར་ན། ཁ་སང་ནང་པ་ནང་བཞིན་བརྗོད་བྱ་མངོན་པར་རྟོགས་པ་བརྒྱད་བརྗོད་བྱ་བྱས་པའི་ཆ་ནས་མངོན་པར་ཨ་ནི་རྟོགས་པ། 那為什麼稱之為現觀呢？那就是說它的所詮呢，就是八現觀的緣故，所以以所詮來命名的緣故呢，所以稱之為叫做現觀。 འོ་དེ་རེད། ད་དེ་ལ་རྒྱན་ཟེར་ལབ་རེད། རྒྱན་ཟེར་དེ་ག་རེ་རེད་ཟེར་ན། ད་དཔེར་ན་ནམ་རྒྱུན་ད་ངས་དཔེ་ཆའི་ནང་ལ་ཡོད་པ་ནང་བཞིན་ཞུ་གི་ཡོད་རེད་ད། འོ་དེ་དཔེ་ཆའི་འོ་ད་ནི་ཡོད་པ་ནང་བཞིན། དཔེར་ན་མི་རྒྱན་ཟེར་དུས། རྒྱན་ཟེར་དུས་རྒྱན་ཆ་ཟེར་དུས་མི་མཛེས་པོ་བཟོ་ཡ་དེ་རེད་བ། རང་བཞིན་གྱི་རྒྱན་མི་གི་སྐྱེས་བུ་གི་ལུས་བཟང་པོ་བྱས། དེ་ལ་ཡ་མཛེས་བྱེད་ཀྱི་རྒྱན། ཨ་ནི་ཨམ་ཅོག་བཏགས་ཡ་དང་སྣ་ཁུག་ལ་བཏགས་ཡ་དང་། དེ་ནས་ཨམ་དེ་ན་སྒྲོ་མདོངས་བཏགས་ཡ་དེ་ཡོད་རེད་བ། ཐི་ལིང་ཐི་ལིང་ཐི་ལིང་ཟེར་ཨམ་ཅོག་ལ་བཏགས་ཡ་དང་སྣ་ཁུག་ལ་བཏགས་ཡ་དང་སྐེ་ལ་བཏགས་ཡ་དང་། འོ་དེ་མཛེས་བྱེད་ཀྱི་རྒྱན་དུམ་བུ་ལ་སོགས་པ་སྤྲས་པ་ཟེར་གྱི་རེད་བ། རྒྱན་ཆ་དེ་ཚོ་སྤྲས་པ། ཨ་ནི་གསལ་བྱེད་ཀྱི་རྒྱན་ཟེར་དུས་ད་སོ་སོ་གི་རྒྱན་ཆ་རང་བཞིན་གྱི་རྒྱུ་ལུས་བཟང་པོ་དེ་ལ་གསལ་བྱེད་ཀྱི་རྒྱན། ཨ་ནི་མཛེས་བྱེད་ཀྱི་རྒྱན་དེ་རྒྱན་དུམ་བུ་ལ་སོགས་པ་སྤྲས། གསལ་བྱེད་ཀྱི་རྒྱན་དེ་མེ་ལོང་ལ་སོགས་པ་ནང་ལ་ཨ་ནི་ལྟ་ཡོང་དུས་ཨ་ནི་གོ་གསལ་བྱེད་ཀྱི་རྒྱན། མཛེས་བྱེད་ཀྱི་རྒྱན་ཟེར་དུས་ཨོ་ད་དེ་ལྟ་བུའི་གི་ཨ་ནི་མེ་ལོང་ནང་དུ་ཤར་ཡོང་དུས་ཨ་ནི་སེམས་ནང་ལ་ད་སོ་སོ་མཛེས་པོ་ཡོད་པ་མཐོང་ཡོང་དུས་ཨ་ནི་དགའ་བའི་རྒྱན། ད་དེ་ལ་ཡང་གཞི་འདྲ་བོ་ཅིག་དཔེ་དོན་བྱ་འདི་དཔེ་རེད། རང་བཞིན་གྱི་རྒྱན་རེད་སོང་ཨ། ལུས་བཟང་པོ་བྱས། ཨ་ནི་མཛེས་བྱེད་ཀྱི་རྒྱན་རྒྱན་ཆ་དེ་ཚོ་བཏགས་པ་བྱས། ཨ་ནི་གསལ་བྱེད་ཀྱི་རྒྱན་མེ་ལོང་བྱས། གསལ་པོ་བྱས། ཨ་ནི་མཛེས་བྱེད་ཀྱི་རྒྱན་དགའ་བའི་རྒྱན། དགའ་བའི་རྒྱན་ཟེར་དུས་དེ་ལ་བརྟེན་ནས་སོ་སོ་སེམས་ནང་ལ་དགའ་བ་སྐྱེ་གི་རེད་བ། འདི་དགའ་བའི་རྒྱན། འོ་ད་རྒྱན་བཞི་དཔེ་དེ་ནང་བཞིན་ཟེར་དགོས་རེད། དཔེ་དེ་རེད། 那接下來呢，就解釋這個莊嚴。那莊嚴呢，其實在藏文裡面還有這個裝飾的這個意思。那所以我們講到說，第一個呢，就是自性莊嚴，或者說自性的這個裝飾呢，那也就是說，我們有一個好的這個身體，就是妙善的這個身體，那這是自性的這個莊嚴，或者說自性的這個裝飾。那第二個呢，就是能夠變得更好看的這個裝飾。那變得更好看的裝飾，就像是我們的這個耳飾啊，或者說項鏈啊，或者說身上手環啊這些呢，那這些是屬於能夠變得更好看的這個裝飾。那第三個呢，是顯現的這個裝飾。那顯現的裝飾呢，就是它就是以鏡子來做比喻，就是說，當一個人他長得很莊嚴的時候呢，他能夠顯現的，就是透過這個鏡子呢來做顯現。所以第三個是顯現的裝飾。那第四個呢，就是歡喜的這個裝飾。那歡喜的裝飾呢，就是當我們看到鏡子裡面呢，哦，自己顯現出來這麼好看、這麼莊嚴的時候呢，內心會感到歡喜。所以第四個是指歡喜的裝飾。那這四個裝飾呢，是譬喻。 འོ་དེ་རེད། ད་དོན་ལ་སྦྱར་ཡོང་དུས་རང་བཞིན་གྱི་རྒྱན་ཡུམ་གྱི་ལུས་བཟང་པོ། ཡུམ་རྒྱས་འབྲིང་བསྡུས་གསུམ་དེ་ཡུམ་གྱི་ལུས་བཟང་པོ་དང་འདྲ་བ། རང་བཞིན་གྱི་རྒྱན་དེ་ཡུམ་རྒྱས་འབྲིང་བསྡུས་གསུམ་དེ་དཔེ་ལུས་བཟང་པོ་དང་འདྲ་བ་རེད་སོང་ང་། རང་བཞིན་རྒྱན་ཡུམ་ལུས་བཟང་པོ། ད་མཛེས་བྱེད་ཀྱི་རྒྱན་ག་རེ་རེད་ཟེར་ན། ཁོ་ལ་དངོས་པོ་བརྒྱད་དང་དོན་བདུན་ཅུ་བརྗོད་བྱ་སྤྲས་པ། རེད་སོང་ང་། སྤྲས་པ་དེ། ད་ཡུམ་གྱི་ལུས་བཟང་པོ་དེ་ལ་མཛེས་བྱེད་ཀྱི་རྒྱན། ཨ་ནི་ཁོ་དངོས་པོ་བརྒྱད་དང་དོན་བདུན་ཅུ་བརྗོད་བྱ་བྱས་པ་དེ་སྦས་དོན་མངོན་རྟོགས་རེད་བ། ཤུགས་བསྟན་རེད་བ། ད་ཁོ་མཛེས་པོ་བཟོ་མཁན་དེ་གསལ་བྱེད་ཀྱི་རྒྱན་དེ་ག་རེ། བསྟན་བཅོས་མངོན་རྟོགས་རྒྱན། བསྟན་བཅོས་མངོན་རྟོགས་རྒྱན་དེ་མེ་ལོང་ནང་བཞིན། དེ་ལ་བརྟེན་ནས་ཨོ་བསྟན་བཅོས་མངོན་རྟོགས་རྒྱན་ལ་ལྟ་ཡོང་དུས་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དངོས་པོ་བརྒྱད་དང་བརྗོད་བྱ་བརྒྱད། ང་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དངོས་པོ་བརྒྱད་དང་དོན་བདུན་ཅུ་བརྗོད་བྱ་བྱེད་ཀྱི་འདུག་བསམ་པ་ཧ་གོ་གི་རེད། ད་དེ་ལ་བརྟེན་ནས་མངོན་རྟོགས་རྒྱན་ལ་ལྟ་མཁན་གྱི་གང་ཟག་དེ་ཚོ་གི་སེམས་ནང་ལ་དགའ་བ་སྐྱེ་གི་རེད། ཨོ་ད་བརྗོད་བྱ་དེ་འདྲའི་ཟབ་པ་རྒྱ་ཆེན་པོ་ཟབ་པ་དང་རྒྱ་ཆེ་བ་དེ་འདྲ་ཅིག་བརྗོད་བྱ་བྱེད་ཀྱི་འདུག་བསམ་པའི་སེམས་ནང་དགའ་བ་སྐྱེ་གི་རེད། དགའ་བ་སྐྱེས་ན་བསྟན་བཅོས་དེ་ལ་ཐོས་བསམ་བཅུག་གི་རེད། ཨ་ནི་ད་ཐར་པ་ཐོབ་གི་རེད། དེ་རེད། 那接下來呢，就在講到說意思。那剛剛講的是譬喻嘛，那以意思來說的話呢，那講到說自性莊嚴呢，自性莊嚴指的就是廣中略般若經。那廣中略般若呢，就是它本身呢體性就是妙善，妙善的緣故呢，所以是自性莊嚴。那第二個呢，就是我們講到說，就是能夠變得好看、變得漂亮的這個莊嚴呢，就是指說它的所詮，所詮呢是八事71義的緣故呢，所以所以呢是能夠讓它變得好看的這個莊嚴。那第三個呢，就講到說就是能夠顯現的莊嚴。那我們如何去了解這個八事七十一呢？要了解八事七十一呢，就是透過現光莊嚴論，因為現光莊嚴論呢，它清楚的去解釋演繹八事七十一的緣故呢，所以能夠讓我們清楚了解，所以它是顯現的這個莊嚴。那第四個呢，歡喜的莊嚴呢，就像是對於說這個所化有情來說呢，他了解說現光莊嚴論的這個殊勝處之後呢，那他內心生起歡喜，那生起歡喜緣故呢，他就會去對現光莊嚴論呢來做聞思，那透過聞思呢，能夠獲得解脫。 འོ་དེ་ཡིན་དུས་མངོན་རྟོགས་རྒྱན་ལ་རྒྱན་ཟེར་ལབ་དགོས་པའི་དེ་རྒྱུ་མཚན་འདི་རེད། 所以為什麼要把現光莊嚴論呢稱為莊嚴的意思就在這邊。 འོ་ད་དེ་རེད། ད་དེ་ལ་ཡང་ཨ་ནི་མངོན་རྟོགས་རྒྱན་ལ་ཡང་ད་འདི་སྐབས་དེ་ལ་ཡང་འགྲེལ་བ་འདི་ལ་འགྲེལ་བ་སྟོན་སའི་ལ་འགྲེལ་བ་ཟེར་ལབ་པ་རེད། རེད་སོང་བ། ད་མངོན་པར་རྟོགས་པའི་རྒྱན་གྱི་འགྲེལ་བ་ཟེར་ལབ་པ་རེད། ད་འགྲེལ་བ་ཟེར་ལབ་ཡ་དེ་ལ་ཨ་ནི་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་ན། འགྲེལ་བ་དེ་ལ་ཡ་ད་ང་ཚོ་འགྲེལ་བ་དེ་ལ་ཕལ་ཆེར་མི་འདྲ་བ་དྲུག་རེ་བདུན་ཅིག་ཡོད་རེད། ད་དེ་ཁྱོད་རང་ཚོ་གིས་ཐོ་ཅིག་བརྒྱབ་ཐུབ་ན་ཡག་པོ་ཡོད་རེད། 那接下來呢，就解釋這個釋，也就是說，我們知道說名義釋呢，它是來解釋這個現光莊嚴論的嘛。那對於說這個釋的解釋的這個內容呢，就是有六七個，那大家可以把它寫下來。 འོ་དེ་རེད། ད་དང་པོ་དེ་ཚིག་འགྲེལ་རེད། ཚིག་འགྲེལ། ཚིག་འགྲེལ། ཚིག་གི་འགྲེལ་བ། ཚིག་འགྲེལ། 那第一個呢，就是文字上的解釋。 འོ་དེ་རེད། ཨ་ནི་གཉིས་པ་དེ་ལ་ཡ་དོན་འགྲེལ་ཟེར་གི་རེད། 那第二個呢，就是意思上的解釋。 དོན་འགྲེལ། གསུམ་པ་དེ་ལ་ཡ་བསྡུས་འགྲེལ་ཟེར་གི་རེད། བསྡུས་འགྲེལ། བསྡུས་འགྲེལ། བསྡུས་བཞག་རྒྱུ། བསྡུས་པ། 第三個呢，就是收攝起來解釋。 ད་འདི་ལ་ 收攝而解釋。 བསྡུས་འགྲེལ་ལབ་ཀྱི་རེད། སྐབས་རེ་སྐབས་རེ་ལ་བསྡུས་དོན་ཟེར་ལབ་ཀྱི་རེད། 對對，或者說我們講說收攝起來解釋，或是有時候就直接講說是攝義。 འོ་དེ་རེད། རེད་སོང་ང་། བསྡུས་འགྲེལ། ད་དེ་ནས་ག་ཚོད་རེད་སོང་། གསུམ་འགྲོ་སོང་། ད་བཞི་པ་དེ་ལ་དཀའ་འགྲེལ་ཟེར་གི་རེད། དཀའ་འགྲེལ། ང་ཚོ་དྲང་ངེས་དཀའ་འགྲེལ་ཟེར་གི་ཡོད་ཨ། པཎ་ཆེན་དཀའ་འགྲེལ། དཀའ་གནད་ཀྱི་འགྲེལ་བ། དཀའ་གནད་བསྟན་པའི་གི་འགྲེལ་བ། 那還有第四個呢，就講的說是難釋，就是對於困難部分的解釋。 དཀའ་འགྲེལ། ད་དེའི་རྗེས་ལ་ཡ་འགྲེལ་བཤད། འགྲེལ་བཤད། འགྲེལ་བཤད་དང་། འགྲེལ་བཤད། འགྲེལ་བཤད། ཁ་ནང་བ་བཤད་ཡ། ཨོ་འགྲེལ་བཤད། འགྲེལ་བ་དང་འགྲེལ་བཤད། 那第五個呢，就是解釋的意思。 不是解釋。 བཤད་ནས། བཤད་ནས་འགྲེལ་བ་བྱེད་པ། ཨོ་མ་རེད་མ་རེད། འགྲེལ་བཤད་ཟེར་དེ་ཚིག་འདི་ལ་ག་རེ་ལབ་དགོས་རེད་ཟེར་ན། འགྲེལ་བ་གཅིག་གི་རྩ་བ་གི་ཐད་ཀར་འགྲེལ་བ་རྒྱག་དགོངས་པ་བཀྲལ་བ་མ་ཡིན་པ། རྩ་བའི་གི་འགྲེལ་བ་བྱས། འགྲེལ་བ་འདི་གི་འགྲེལ་བ་བརྒྱབ་པ་ཡིན་ན་འགྲེལ་བཤད་ཆགས་དགོས། 第五個，它是釋論的解釋，就是說我們一般說有一個根本頌嘛，那根本頌呢，它有一個釋論，那對於這個釋論呢，再去解釋，就是第五個的這個意思，它是對於釋論的解釋。 དེ་ལ་ཡང་ནམ་རྒྱུན་འགྲེལ་བཤད་ཟེར་ལབ་དགོས་རེད། 哦，對，再解釋。 再。 注疏。疏，注疏。 再解釋的應該不行吧？為什麼呢？再解釋的話，那我還解釋的嘛，這不一定。我的解釋，那然後就另外一個導人來，我的解釋的還解釋的話，這個不是我再解釋嘛？ 所以要另外一個人啊。 對，導人第一次解釋嘛，我不是再解釋的話，我一定兩次解釋的話，那就再解釋。其他人不一定一個人，對吧？一個人兩次解釋的話，再解釋，對嗎？誰來學的理路？哦呀，哦，對了，這些，他這一度養家去，對不？ འོ་དེ་རེད། ད་到哪里啊第五། ད་第六། རྒྱ་ཆེར་འགྲེལ། 那第六個呢，就是廣釋。 རྒྱ་ཆེར་འགྲེལ། ད་第七། རྒྱས་འགྲེལ། རྒྱས་པ་འགྲེལ་བཤད་རྒྱབ་པ། འདི་དང་དྲུག་པ་གཅིག་པ་མ་རེད། དྲུག་པ་གཅིག་པ་མ་རེད། དྲུག་པ་ག་འདི་རེད། དྲུག་པ་ག་བ་འདུག་རྒྱ་ཆེར་འགྲེལ། ཨོ་རྒྱ་ཆེར་འགྲེལ་དང་རྒྱས་འགྲེལ་ཁ་ཁ་རེད། རྒྱ་ཆེར་འགྲེལ་ཟེར་ཡ་དེ་ད་དང་པོ་རྒྱས་འགྲེལ་ཅིག་ལབ། ད་ངས་བང་འགྲེལ་འགྲེལ་བཤད་ཞིག་ཞུ། རྒྱ་འགྲེལ་དང་རྒྱ་སྐད་ཐོག་འདྲ་བོ་འདྲ་བོ་འདུག་ད། རེད་པས། ཐ་སྙད་གསར་པ་ག་ནས་རྒྱག་དགོས་ན། དོན་དག་ཤེས་བཞག་ན་ཨ་ནི་ཐ་སྙད་ཅིག་ཐོན་ཡོང་བ་མིན་ན། ཡ་ཡ། རྒྱས་འགྲེལ་ཟེར་ཅིག་བཟོས་བཞག་ཞུ། ད་དེ་ནི་ངས་ཅིག་ལབ་དགོས། 就是第六個跟第七個呢，中文就是我們應該都會翻成廣釋，但是我們就說不太一樣，所以等一下就是看我們去解釋之後，再看那個名詞要怎麼去改。就聽起來都是廣釋的意思，但是我們現在說不一樣，所以我們等一下就看我們去解釋完之後，再看這個名言要怎麼改。 為什麼？那就我這樣說的，那དང་པོ OK，第七已經寫好了嗎？OK，那就我們第一個，第一個ཚིག་འགྲེལ་ཟེར་དུས་ཚིག་རེ་རེ་གི་ཚིག་འགྲེལ་རྒྱབ་ཡ་ཅིག་ཡོད་རེད་པ། འོ་དེ་རེད། དཔེར་ན་དབུ་མ་ཚིག་གསལ་འདྲ་པོ་ཅིག་ཡིན་ན། ཨ་ནི་རྩ་བ་ཤེས་རབ་ཀྱི་ཚིག་གི་འགྲེལ་བ་རེད་མ་གཏོགས་དོན་གྱི་འགྲེལ་བ་ཆགས་ཀྱི་ཡོད་མ་རེད། དེ་ནི་ཚིག་རེ་རེ་གི་ཚིག་འགྲེལ་རྒྱབ་ཡོང་དུས་དེ་ལ་ཚིག་འགྲེལ་ཟེར་ལབ་དགོས་རེད། ད་དབུ་མ་འཇུག་པ་འདྲ་པོ་ཅིག་ཡིན་ན་དབུ་མ་ཚིག་གསལ་གྱི་དོན་གྱི་འགྲེལ་བ་གཙོ་བོ་རྒྱབ་ཀྱི་ཡོད་རེད་མ་གཏོགས་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་གི་འགྲེལ་བ་གཙོ་བོ་རྒྱབ་ཀྱི་ཡོད་མ་རེད། དེ་ནི་དོན་འགྲེལ་ཟེར་ལབ་ཀྱི་ཡོད་རེད། དེ་གཉིས་མཉམ་དུ་ལབ་ཤག་ 那第一個呢，就是自釋嘛；第二個呢是譯釋。那自釋呢，就像說我們在解釋像是中觀根本慧論的時候呢，有一種解釋方式，就是說一個字一個字依照它字面上來做解釋，這個是自釋嘛。那以入中論來說呢，入中論它就不是針對根本慧論的每一個字句做解釋，它是以根本慧論講述的內容呢，主要去做解釋。所以這是第二個呢，就是譯釋。 ད་བསྡུས་འགྲེལ་ཟེར། གསུམ་པ་དེ་བསྡུས་འགྲེལ་རེད། བསྡུས་འགྲེལ་ཟེར་དུས་བསྡུས་དོན་ཟེར་དུས་བསྟན་བཅོས་དེ་དང་དེ་གི་བརྗོད་བྱ་བསྡུས་ནས་བསྟན་པ། ཚིག་དང་དོན་གཉིས་ཀ་བསྡུས་ནས་བསྟན་པ་དེ་ལ་བསྡུས་དོན་ཟེར་ལབ་ཀྱི་ཡོད་རེད། དཀའ་འགྲེལ་ཟེར་དུས་བསྟན་བཅོས་དེ་དང་དེ་གི་དཀའ་གནད་དཀའ་གནད་དེ་ཚོ། རེད་སོང་ཨ། དེ་ཚོ་ཨ་ནི་གཙོ་བོ་བརྗོད་བྱ་བྱས་ནས་བསྟན་པ་དེ་ལ་དཀའ་འགྲེལ་ཟེར་གྱི་ཡོད་རེད། 那攝釋呢，就是我們剛剛講的收攝起來做解釋，也就是說，他把這個內容呢，就是它的字還有義呢，就是收攝起來去做解釋呢，這個叫做攝釋。那難釋呢，就是對說這個內容呢，就是比較困難的地方特別去做解釋呢，這個是難釋。 དེ་རེད། དཔེར་ན་རྒྱལ་བ་དགེ་འདུན་རྒྱ་མཚོ་གི་དྲང་ངེས་དཀའ་འགྲེལ་ཟེར་ལ། དྲང་ངེས་ཀྱི་དཀའ་གནད་དེ་ཚོ་འདི་ན་གཏན་ལ་ཕབ་པ་མ་གཏོགས་དྲང་ངེས་ལེགས་བཤད་སྙིང་པོའི་གི་ཚིག་དང་དོན་ཆ་ཚང་འགྲེལ་བཤད་རྒྱག་ཡོད་མ་རེད། 那就像是དགེ་འདུན་རྒྱ་མཚོ། 那就像是二世法王呢，就是根敦甲湊呢，他所造的深海大師呢，他所造的這個了不了義難釋論，他就不是去解釋了不了義的每一個字的這個意思，而是把那了不了義當中比較困難的內容呢拿出來做解釋。 ད་འགྲེལ་བཤད་ཟེར། འགྲེལ་བཤད་ཟེར་ཡ་དེ། འགྲེལ་བ་གཅིག་མཛད་པ་པོ་གཅིག་གིས་རྩ་བའི་འགྲེལ་བ་མཛད་པ་པོ། འགྲེལ་བ་ག་ཚ་འགྲེལ་བ་གི་ཨ་ནི་འགྲེལ་བ་བརྒྱབ་པ་དེ་ལ་འགྲེལ་བཤད་ཟེར་ལབ་ཀྱི་ཡོད་རེད། ད་དེ་ནས་རྒྱ་ཆེར་འགྲེལ་དེ་མཉམ་དུ་ལབ་ཤོག་མ་རེད། རྒྱ་ཆེར་འགྲེལ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན། རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ལྟ་བུ་ཡིན་ན་རྒྱ་ཆེར་འགྲེལ། ག་རེ་ཟེར་ན། རྗེ་རིན་པོ་ཆེ་གི་དཔེར་ན་ལེགས་བཤད་གསེར་ཕྲེང་ལྟ་བུ་ཅིག་ཡིན་པ་ཡིན་ན། འདིའི་སྐབས་དེ་དུས་ཀྱི་རྒྱ་གར་མཁན་པོའི་གི་ནི་མདོ་རྒྱན་སྦྱར་བའི་རྒྱན་གྱི་འགྲེལ་བ་གསུངས་བཞག་རྒྱུ་འགྲེལ་བ་གནད་འགག་ཆེ་ཨ་ཆེ་ཨ་འདི་ཚོ་གང་ག་གཞུང་འདི་མར་བཀོད། མངོན་རྟོགས་རྒྱན་གྱི་འགྲེལ་བ་དེ་ཡིན་པ་བྱས། འགྲེལ་བ་དེ་ཚོ་དེ་དུས་ཀྱི་རྒྱ་གར་མཁས་པའི་གི་བཞེད་མཚམས་དང་དེ་ཡི་མཁས་པའི་རྒྱན་གྱི་འགྲེལ་བ་དེ་དག་གི་གཞུང་མར་བཀོད་ནས་ཨ་ནི་འགྲེལ་བ་བརྒྱབ་ནས་ཨ་ནི་བས་འགྲེལ་བ་བརྒྱབ་པ་དེ་ལ་ཡང་ཨ་ནི་བས་རྒྱ་ཆེར་འགྲེལ་ཟེར་ལབ་ཀྱི་ཡོད་རེད། 那第五個呢，就是我們講到說注疏嘛，注疏就是除了第一個就是根本論頌的解釋之外，那又有人呢去解釋這一本解釋是第五個的這個解釋的意思。那第六個呢，就是廣大釋。那廣大釋的意思有點像是經脈論，就是經脈論呢，宗喀巴大師他在解釋現觀莊嚴論的時候呢，那除了說引用現觀莊嚴論，還有說名義釋之外呢，那其實他引用了很多就是印度的這些大德呢，他們在解釋《現觀莊嚴論》的這些文義呢，那宗喀巴大師把它全部都引用出來，然後去做解釋，所以這是第六個廣大釋的意思。 དེའི་མར་བཀོད། དེ་ལ་ལོག་རྟོག་དང་མཁས་པའི་གི་འདོད་ཚུལ། ཨ་ནི་སྔ་མའི་ཁ་ཅིག་གི་མཁས་པ་ཁ་ཅིག་གི་འདོད་ཚུལ་དེ་བཀོད། དེའི་རིགས་པའི་སྒོ་ནས་བཀག་འོ་ད་འདུག་སེ་བྱས་ནས་སྒྲུབ་པ་དེ་ལ་རྒྱ་ཆེར་འགྲེལ་ཟེར་དགོས་རེད། 所以就像是宗喀巴大師在造這個經脈論的時候呢，他會引用很多印度的這些祖師的這個論點，那還有說前人的一些錯誤的理解作為他宗，然後再以理路正理去做破斥的呢，那這一種類型的稱之為叫做廣大釋。 འོ་ད་རྒྱས་འགྲེལ། ད་དེ་ལབ་དུས་རྒྱས་འགྲེལ། རྒྱས་འགྲེལ་ཟེར་དུས་ཚིག་དང་དོན་གཉིས་ཀྱིས་རྒྱས་པར་བཀྲལ་བ་དེ་ལ་རྒྱས་འགྲེལ་ཟེར་དགོས་རེད། 那第八個廣釋呢，就是在剛剛講的在字還有義上面呢，它去廣大的做解釋，那這是第七個廣釋的意思。 དེ་བྱས་ཙང་རྒྱས་འགྲེལ་དང་ཚིག་དང་དོན་གཉིས་ཀྱིས་རྒྱས་པར་བཀྲལ་བ་ལ། སྐབས་དེ་དུས་ཀྱི་རྒྱ་གར་མཁས་པའི་གི་འགྲེལ་བ་དང་ལོག་རྟོག་དང་ཁ་ཅིག་གི་འདོད་ཚུལ་དེ་ཚོ་གཞུག་མ་བཀོད་དགོས་པའི་ངེས་པ་ཡོད་མ་རེད། 所以廣釋跟廣大釋的差異呢，就是說它廣釋它就是針對的就是字義還有這個意義呢，然後它去做廣大的解釋，但是它不會特別去引用這些印度祖師的這些論點，然後再講說哦，他宗的想法是怎樣，然後自宗再去做破斥，它就不會這麼廣大的去做解釋。 དེ་རེད། ད་འགྲེལ་བ། ཨོ་ད་དེ་རེད་ཡ། ད་དེ་བཞག་བཞག་ག་ད་རིང་། ལགས་སོ། ཨ་ཡ་ཨིན་ག་ཨེ་ཙི་ཨ། ཁོང་གིས་དྲུག་པ་ཟེར་བ་དེ་ད་གཞུང་མང་པོ་ལ་དེ་འདྲ་སྤུངས་ནས་ཨེ་ནས་བདུན་པ་ཟེར་བ་དེ་ད་དེ་ཞིབ་ཚགས་ལུ་དེ་འདྲ་འགྲེལ་བཤད་དེ་འདྲ་ཡིན་ན་ཟེར། ད་དེ་འདྲའི་རེ་ཅིག་གོ་ནས་འགྲིག་གི་ཡོད་རེད། ད་རྒྱ་ཆེར་འགྲེལ་ཟེར་དུས་སྐབས་དེ་དུས་ཀྱི་འགྲེལ་བ་གནད་འགག་ཆེ་ཁག་ཆེ་བ་འདི་དག་གི་ཨ་ནི་གཞུང་འདི་ཚོ་མར་བཀོད། དེ་དག་ལ་དགག་བཞག་རྒྱས་པར་མཛད། འདུག་སེ་བྱས་པ་དེ་ལ་རྒྱ་ཆེར་འགྲེལ། 就是這樣去理解，其實也是可以。反正總之就是說，他引用了旁徵博引了很多論點之後，然後再去針對這個他宗去破斥，然後自宗的理路。 ཨོ་ད་དེ་རེད། 顯現之後就像鏡子一樣，就是我們要看到鏡子才能夠顯現自己的好看嘛。他意思是這個。 对。第一個是般若經，OK。 自性莊嚴般若經。 般若經，般若經ལ་བརྗོད་བྱ་ག་རེ་གི་མཛེས་པོ་བཟོ་ཡག་གི་ཙི་ལིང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 ་འདི་འདི་ཡོད་རེད་བ། ཕྱི་ནང་རང་ཧོ་ཅོ་འདི་འདི་དངོས་པོ་བརྒྱད་དང་དོན་བདུན་ཅུའི་ཚབ་དེ་རེད་ད། འདི་དངོས་ཏོག་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་བརྗོད་བྱ་བྱེད་ཀྱི་ཡོད་པ་རེད་དེ། བརྗོད་བྱ་བྱེད་ཀྱི་ཡོད་པ་དེ་ཧ་གོ་གི་ཡོད་མ་རེད། ཁོ་སྦས་སྦས་བཞག་ཡོད་རེད། 那就是說，人們就說，就結合意思來說的話呢，就是第一個自性莊嚴，就是指般若經嘛。那能夠讓它變得好看的這個莊嚴，就是八事七實義嘛，就是把它裝飾得更漂亮這樣。但是因為八事七實義它本身是隱義的緣故，所以雖然說有這一些裝飾，但是其他人看不到這樣。 ད་འདི་ག་རེ་བཏང་རེད་ཟེར་ན། གསལ་བྱེད་ཀྱི་རྒྱན་མེ་ལོང་། ཨོ་དེ་རེད། མེ་ལོང་། 所以這時候就需要一個能夠把它顯現出來，就比如說你自己裝了很多很好看的東西，但是你看不到啊，所以要透過鏡子你才能夠看到，所以它是一個顯現的莊嚴。 ཨོ་དེ་རེད། གསལ་བྱེད་ཀྱི་རྒྱན་མེ་ལོང་བྱེད་ཀྱི་རེད་བ། སྐྲ་འདི་ཚོ་བཟོ་གི་རེད་བ། ཨོ་གསལ་བྱེད་ཀྱི་རྒྱན་མེ་ལོང་དེ་རེད། འདི་དངོས་ཏོག་རྒྱན་རེད། ད་བསྟན་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་བརྗོད་བྱ་མངོན་པར་རྟོགས་པ་བརྒྱད་བརྗོད་བྱ་བྱས་པ་དེ་ག་རེའི་ནང་ལ་ཧ་གོ་རེད་ཟེར་ན། དངོས་ཏོག་རྒྱན་གྱི་ནང་ལ་བསྟན་འདུག་ལབ་དགོས་རེད། 所以這個呢，就講到說，就是我們如果說用了很多的這些莊嚴呢，我們不照鏡子自己是看不到的。所以《現觀莊嚴論》呢，它八事七實義的這些莊嚴呢，就是像鏡子一樣能夠把它顯現出來的呢，就是透過《現觀莊嚴論》，就是般若經的這個能夠顯現出來的是《現觀莊嚴論》。 ཨོ་དེ་རེད། དེ་བརྗོད་བྱ་བྱེད་པ་ལ་དེ་ནི་མེ་ལོང་ལ་ལྟ་ཡོང་དུས་ཨ་ནི་我們自己好好看，心就快樂。དེ་འདི་ད་མངོན་པར་རྟོགས་པ་རྒྱན། མངོན་རྟོགས་རྒྱན་གྱི་ནང་ལ་བརྗོད་བྱ་མངོན་པར་རྟོགས་པ་རྒྱན་བརྗོད་བྱ་བཅས་པ་འདི་ཧ་གོ་ཡོང་དུས། བསྟན་པ་འདི་ཧ་གོ་དུས་ཨ་ནི་དེ་ལ་ཡང་ཐོས་བསམ་བྱས་ཨ་ནི་དགའ་བ་སྐྱེ་དགོས་པ་རེད། 那所以第四個歡喜的莊嚴呢，就是透過現觀莊嚴論呢，了解到說，它裡面包含了八事、七事的這些內容，那看到之後很歡喜，那我們就會去做聞思。 ཨོ་དེ་རེད། OK，那就今天這樣子。ཨོ་ཡ། ད་དེ་ནས་ང་རང་ཚོ་ཨོ་ཡ། ད་དེ་ནས་བསྔོ་བ་དེ་གནང་རོགས་གནང་། 那我們將今天所有聞法的功德迴向世尊的聖教能夠長久住世，特別是三界法王宗化大師的聖教能夠長久住世，源遠流長。我們也迴向給尊者，還有一切和我們具法緣的上師，以及所有的持教大善知識，法體安康，長久住世，他們的心願能夠早日成辦。那除此之外，對社會有貢獻的這些人，無論說他是否有宗教信仰，有宗教信仰裡面，無論說他是否為佛教徒，我們都祈願他們能夠長壽無病，他們的所願也能夠快速的成辦。也祈願一切的國土沒有任何的戰亂以及疾疫。總之，就是將我們三世所積的一切善根迴向給一切有情，祈願一切有情都能夠早日成辦佛果位。 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་ 如是了諸法，大恨普賢菩薩亦如是。慧能隨從彼等清淨學，我將此等善根皆迴向，三世一切善逝聖者眾，所作任何殊勝諸迴向。我願將此一切眾善根，為行普賢善行皆迴向。所有禮讚供養佛如來，請佛久住世間轉法輪，隨喜懺悔等諸妙善根，迴向一切眾生及佛道。願此學令環繞國土中，一切利益安樂根源處。觀音自在天津甲胄尊，連足堅住直至三有盡，至親顯密教法徹，善執維生頂上嚴，智慧離障事業圓，眾生導師願久住。希願至尊上師吉長壽，淨善事業廣傳十方界，賢惠教法明燈使三地，消除有情黑暗常安住。總之願令善逝皆歡喜，並以獲得佛益之廣聞。修行所作妙善皆究竟，吉祥上師願長壽，遍虛空界生善樂，自他淨罪而集之，快速成就佛果地。父母有情俱安樂，一切惡趣恆時空。菩薩任隨住何處，彼等心願皆成辦。乃至有虛空，以及眾生住，願無住世間，盡除眾生苦。ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། 謝謝大家。 རིན་པོ་ཆེ་ཐུགས་རྗེ་གནང་། 电视动。